ད་དམིགས་བཅས་ལ་སོགས་པ་ལྔ་ཟེར་དུས་ག་ལ་དམིགས་བཅས་དམིགས་མེད་ཀྱི་རབ་དབྱེ་དེ་རེད་འདུག་བ། དང་པོ་དེ། ད་ལྔ་ཡིན་ན་དང་པོ་བརྗོད་རོགས། དམིགས་བཅས་དམིགས་མེད་ཀྱི་རབ་དབྱེ་བྱས་ཡོང་དུས་རྩ་བ་བྱས་ན། དམིགས་བཅས་སེམས་ཀྱི་ཁམས་བསྡུས་ན་ཆོས་ཀྱི་ཤས་ཀྱང་ཟེར་དེ་བར་དུ་མ་གཏོགས་མི་འདུག་བ། དམིགས་བཅས་སེམས་ཀྱི་ཁམས་བསྡུས་ན་ཟེར་དུས་ག་ལ་ཡ་ད། དམིགས་པ་དང་བཅས་པ་དེ་ཁམས་18་ནང་ལ་ག་ཚད་ཡོད་རེད་ཟེར་ན་སེམས་ཁམས་བདུན་ཏེ། རྟེན་རྣམ་པར་ཤེས་པའི་ཁམས་དྲུག་ཨ་ནི་ད་ལྟ། རྟེན་དབང་པོ་ཡི་ཁམས་དྲུག་ནང་ལ་ཡིད་ཀྱི་དབང་པོ་སྦྱོར་བ། འོ་དེ་བདུན་པོ་དེ་དམིགས་བཅས་རེད། ད་དམིགས་པ་དང་བཅས་པ་རེད། འོ་ན་འདུག་སེ། ཁ་སང་ང་ཚོ་ཡོད་ཐོག་དང་མེད་ཐོག་གཉིས་ལ་མུ་གསུམ་བསྒྲིགས་ཡིན་པ། དམིགས་ཐོག་ཡོད་ན་ཡོད་ཐོག་ཡིན་པས་ཁྱབ། ཡོད་ཐོག་ཡོད་ན་དམིགས་ཐོག་ཡིན་པས་མ་ཁྱབ། ཞོག་ཟེར་ན་ག་རེ་བྱ། དབང་པོ་ལྔ་པོ་དེ་ཡོད་ཐོག་རེད་དེ་དམིགས་ཐོག་མ་རེད། དམིགས་ཐོག་མ་ཡིན་ཏེ། ཁོ་ལ་དམིགས་པ་མེད་པའི་ཕྱིར་ལབ་ཡིན་པ། དམིགས་པ་ཡོད་མཁན་དེ་ལ་ཤེས་པ་ལ་མ་གཏོགས་ཡོད་མ་རེད། ཅེས་དེ་ཡིན་དུས་ག་ལ་ཡ། ཁམས་18་ནང་ལོགས་ལ་ཡ། སེམས་ཁམས་བདུན་གཅིག་ད་དེ་ནང་ལོགས་ལ་ཡ། ཆོས་ཀྱི་ཤས་ཀྱང་ཟེར་དུས་ག་ལ་ཆོས་ཁམས་ནང་ལོགས་ལ་ཡ་ཁ་སང་ང་ཚོ་འགྲོ་ཡིན་པ། མཚུངས་ལྡན་གྱི་འདུ་བྱེད་རིགས་གཅིག་ཡོད་རེད་བ། འོ་སེམས་བྱུང་གི་རིགས་གང་ཡིན་པ་དེ་ག་རེ་རེད། འོ་དེ་ཡང་དམིགས་བཅས་རེད། ཇི་ལྟར་ང་ཚོ་ཤེས་དམ་བརྒྱད་རེད་གི་མི་འདུག་རྣམ་པར་ཤེས་པའི་ཁམས་བདུན་དང་ཆོས་ཀྱི་ཤས་ཀྱི་ནི་ད། འོ་ཤེས་དམ་བརྒྱད་དེ་བྱེད། ད་ལྷག་མ་ག་ཚོད་ཡོད་རེད། ད། ག་ཟེར་དགོས་རེད། དམིགས་པ་ཡུལ་གྱི་ཁམས་དྲུག་དམིགས་པ་ཡུལ་གྱི་ཁམས་དྲུག་ནང་ལ་ཆོས་ཁམས་བཤད་འགྲོ་ཚར་བ། འོ་འདི་བྱས་ཏེ་ད་དོན་ལྔ་དེ་བྱས། རྟེན་དབང་པོ་ཡི་ཁམས་དྲུག་ནང་ལོགས་ལ་ཡ། ཨ་ནི་དབང་པོ་གཟུགས་ཅན་ལྔ་དེ་ཡོད་རེད་བ། འོ་དེ། བཅུ་པོ་ད་10་དང་ཕྱེད་ཆོས་ཁམས་ནང་ལ་བཤད་ཡོད་རེད་བ། 10་དང་ཕྱེད་དེ་ག་རེ་རེད། མ་ཟིན་པ། མ་ཟིན་པ་མ་ལ་དམིགས་མེད། དམིགས་པ་ཡོད་མ་རེད་བ། འོ་ན་འདུག་དམིགས་པ་མེད་དེ་ག་ལ་ཡ་རེད་ཤག་ད་མཚུངས་ལྡན་ཟེར་ན་ཡང་མི་འདུག་ཁོ་ཤེས་པ་རེད་དེ་ཡོད་མ་རེད། ཡུལ་ཅན་རེད་དེ་ཡོད་མ་རེད་བ། འདུག་སེ། འོ་ན་འདུག་སེ་ད་མ་ཀློག་ན། ཡང་ཁམས་18་ལས་གཅིག་ཏུ་དམིགས་པ་དང་བཅས་པའི་ཁམས་ནི་ཡུལ་ལ་དམིགས་ནས་འཛིན་པར་བཤད་པའི་ཕྱིར་ཞེ་ན། དམིགས་བཅས་ཀྱི་དོན་ག་རེ་རེད་ཤག་ཡུལ་ལ་དམིགས་ནས་འཛིན་པའི་ཕྱིར་ཞེ་ན། སེམས་ཀྱི་ཁམས་བདུན་ཡིན་ནོ་ཟེར་ནས། སེམས་ཀྱི་ཁམས་བདུན་དེ་ཆོས་ཅན། དམིགས་བཅས་ཡིན་ཏེ། ཡུལ་ལ་དམིགས་ནས་འཛིན་པར་བཤད་པའི་ཕྱིར། འོ་འདུག་སེ། ཆོས་ཀྱི་ཁམས་ཀྱི་ཤས། སེམས་ལས་བྱུང་བ་རྣམས་ཀྱང་དམིགས་པ་དང་བཅས་པ་ཡིན་ནོ། ད་ཅི་བ་རེད་བ། ཆོས་ཁམས་ཀྱི་ཤས་སེམས་བྱུང་རྣམས་དེ་ཆོས་ཅན། དམིགས་བཅས་ཡིན་ཏེ། ཡུལ་ལ་དམིགས་ནས་འཛིན་པར་བཤད་པའི་རྟགས་བཀོད་ད་ར་འདུག་འདུག་སེ། ད་ཁ་ལྷག་མ། ཤེས་དམ་11་ཡོད་རེད་བ། ཤེས་དམ་11་། འོ་ན་འདུག་སེ། ག་རེ་ཟེར་རེད། དོན་ལྔ་དང་། ཨ་ནི་ག་རེ་དབང་པོ་ལྔ་དེ་ཡོད་པ་རེད་ད་སོང་། ད་ཆོས་ཁམས་ཀྱི་ནང་ལ་ཤས་བརྩི་ཡོད་དེ་ཤེས་དམ་11་པོ་དེ་མཚུངས་ལྡན་མ་ཡིན་པས་ཟེར། འོ་ན་འདུག་སེ། ཁོ་ཤེས་པ་རེད་དེ་ཡོད་མ་རེད་བ། མཚུངས་ལྡན་མ་ཡིན་པས་དམིགས་པ་མེད་པ་དྲུག་པོ། ཡ་ད་འདི་ཚོའི་རྣམ་པ་ལས་སླ་གི་རེད། དམིགས་བཅས་དམིགས་མེད་ཀྱི་རབ་དབྱེ་ཟེར་ཁ་སང་ང་ཚོ་ཡོད་ཐོག་མེད་ཐོག་འབྲེལ་ཐོག་གི་ཅིག་བཤད་ཡོང་དུས་ཁོ་ར་འཕྲོད་འགྲོ་གི་འདུག་བ། འདུག་སེ་བྱས། ད་ག་རེ་རེད། གཉིས་པ། དམིགས་བཅས་ལ་སོགས་པ་ལྔ་ཡིན་ནམ། ད་དང་པོ་དམིགས་བཅས་དམིགས་མེད་ཀྱི་རབ་དབྱེ་དེ་ཚར་བ་བྱས། ད་གཉིས་པ། ཟིན་མ་ཟིན་གྱི་རབ་དབྱེ་དེ་རེད་འདུག་བ། ཟིན་མ་ཟིན་གྱི་རབ་དབྱེ་དེ། མ་ཟིན་པ་དགུ། བརྒྱད་པོ་དེ་དག་རྣམས་དང་འདྲ། ད་གིན་ང་ཚོ། ག་རེ་ཟེར། མ་ཟིན་པ་དགུ་ཡོད་རེད། དགུ་ག་རེ་རེད་ཟེར་རེད། བརྒྱད་པོ་དེ་དག་རྣམས་དང་འདྲ། ད་གིན་བརྒྱད་བརྩི་ཡིན་པ། དམིགས་བཅས་ཀྱི་སེམས་ཀྱི་ཁམས་བདུན་དང་ཆོས་ཁམས་ཤས་ཀྱི་ནི་བརྒྱད་བརྩི་ཡིན་པ། བརྒྱད་དེ་སྒང་ལ་ཡ། ཨ་ནི་ག་རེ་ཡ་རྒྱག་དགོས་ཟེར་ན། སྒྲ་ཡ་རྒྱག་པ་ཡིན་ན་ཁོང་ཚོ་དགུ་པོ་དེ། ཨ་ནི་ག་རེ་རེད། མ་ཟིན་པ་རེད། ད་གཞན་རྣམ་པ་གཉིས་ཟེར་དུས་ག་ལ་ཡ་ད་གཞན་ག་རེ་རེད། དམིགས་པ་ཡུལ་གྱི་ཁམས་ག་ཟེར། ད་གང་ཅི། དོན་ལྔ་ད་གཟུགས་དོན་ལྔ་ཁམས་དྲུག་ནང་ཆོས་ཁམས་དྲུག་ཚར་བ། དོན་ལྔ་གི་ནང་ལོགས་ལ་ཡ་སྒྲ་ཕར་ཕུད་ཚར་ནས་བཞི་ཡོད་རེད་བ། བཞི་ཡོད་རེད་བ། གཞན་ནང་ལ་ག་ཚོད་ཡོད་རེད་ཟེར་ནས་བཞི་དེ་བྱས། དེ་ནས་དབང་པོ་ལྔ་དེ་ཡོད་རེད་བ། འོ་འདུག་སེ་བྱས། ད་ཆོས་ཁམས་ཀྱི་ཤས་བརྩི་ན་འགྲིག་མི་འགྲོ། དེ་ཚེ་ད་དེ་ལ་ཡང་གཞན་དེ་ལ་དེ་ཡོང་དོ། ག་ཚོད་འགྲིག་སོང་། དཔེ་གཞན་ག་ཚོད་རེད། དགུ་དང་ཕྱེད་ཀ་རེད་པས། གཅིག་པ་འདྲ་ཅིག་རེད་པས། དགུ་དང་ཕྱེད་ཟེར་དགོས་རེད་པས། འོ་ད་དེ་འདྲ་རེ་ཡོང་གི་འདུག་ཕྱེད་དང་དགུ་ཟེར་དགོས་རེད་པས། ཕྱེད་དང་དགུ་རེ་འགྲིག་གི་འདུག་འོ་ན་དེ་ལ་ཡང་གཞན་ནི་རྣམ་པ་གཉིས་སུ་སྟེ། ཟིན་པ་དང་མ་ཟིན་པ་ཆ་གཉིས་ཀ་བཤད་ཡ་ཡོད་རེད། མཐའ་གཅིག་ཏུ་མ་ཟིན་པ་ག་ཚོད་འདུག་དགུ། མ་ཟིན་པ་དགུ། ཞོག་ཟེར་ན་བརྒྱད་པོ་དེ་དག་རྣམས་དང་འདྲ་དེ་ལབ་ཀྱི་ཡོད་རེད་ད། བརྒྱད་པོ་དེ་དག་ཟེར་དུས་གོང་དུ་དམིགས་བཅས་སེམས་ཀྱི་ཁམས་བདུན་དང་ཆོས་ཀྱི་ཤས་བརྩི་ཚར་བ། བརྒྱད་དེ་བྱས། དེ་སྒང་ལ་ཡང་སྒྲ་ཡང་བརྒྱབ་སོང་ན་དགུ་བྱས། འདུག་སེ་བྱས། ད་གཞན་རྣམ་པ་གཉིས་ཟེར་དུས་ད་ད་ག་རང་ད་གིན་ལབ་པ་ནང་བཞིན་བྱས་ནས་དབང་པོ་ལྔ་དང་དོན་བཞི་དང་ཆོས་ཁམས་ཀྱི་ཤས་དེ་ལྷག་བསྡད་ཡོད་རེད་བ། དེ་ཟིན་པ་དང་མ་ཟིན་པའི་ཆ་གཉིས་ཀ་ཡོད་པ་བྱས། ད་ཁམས་དེ་དག་ལས་གཅིག་ཏུ་སེམས་ཀྱིས་མ་ཟིན་པ་ནི་དགུ་ཡིན་ནོ། གང་ཞེ་ན། གང་དག་དམིགས་བཅས་སུ་བཤད་པ་ཞེ་སྡང་བརྒྱད་དང་། འོ་ན་འདུག་ད་གཙོ་བོ་ཅན་རྩ་བ་སྒང་ལ་ཡར་གཅོག་ནས་ནི་སྤོང་ཐུབ་དགོས་རེད། ནི་ཁོ་རྩ་བ་གཅོག་རྒྱུ་ཡོད་ཡིན་སོང་ཙང་དེ་ནི་མར་རྩོད་དུས་སྒང་ལ་ལས་སླ་པོ་བྱས་ནས་རྣམ་པར་ཞི་ཐུབ་ཀྱི་འདུག་བ། འོ་འདུག་ཟེར་ནས་ཞེ་སྡང་། ཞེ་སྡང་བརྒྱད་ཆོས་ཅན་ཟེར་གྱི་འདུག་བ། ཞེ་སྡང་བརྒྱད་དང་། ཆོས་གང་གིས་ཞེ་སྡང་དང་བཅས་པ་བརྒྱད་པོ་དེ་དག་རྣམས་དང་འདྲའོ་ཞེ་ན། བརྒྱད་པོ་དེ་དག་རྣམས་དང་འདྲ། ཚིག་འདི་ད་ལྟ་འགྲུབ་ཚར་སོང་ང་། ད་ཁམས་ལྷག་མ་ག་ཚོད་ཡོད་རེད་ཟེར་ན། མིག་ལ་སོགས་པའི་རྣམ་པ་ལྔ་ཆ་ཚང་ཡོད་པ་བྱས། དབང་པོ་གཟུགས་ཅན་ལྔ་རེ་བྱས། དེ་སྒང་ལ་ཡ་དོན་ལྔ་ནང་ལ་སྒྲ་སྤེལ་ཚར་ཡིན་པ། གཟུགས་ཀྱི་དྲི་གི་རོ་གི་རེག་བྱ་བྱས་ནས་ག་ཚོད་རེད་སོང་། འོ་དགུ་དེ། ད་དགུ་ཟེར་དུས་སྒང་ལ་ཆོས་གང་གིས་བཤད་དེ་ཡར་འགྲོ་ཚར་དེ་འགྲིག་གི་འདུག་དགུ་དེ་ཆོས་ཅན། འོ་འདུག་སེ་ཡིན་དུས་སྒང་ལ་དགུ་པོ་དང་ནི་ཟིན་པ་དང་མ་ཟིན་པ་རྣམ་པ་གཉིས་ཀ་ཡིན་ནོ། ད་ང་ཚོ་གཟུགས་དང་དྲི་དང་རོ་དང་རེག་བྱ་དེ་ལ་ཡང་ཁོ་ཟིན་མ་ཟིན་བྱས་ནས་ཆ་གཉིས་ཀ་ཤེས་རྒྱུ་ཡོད་རེད། ད་དབང་པོ་དེ་ཚོ་ཅིག་ཐུན་མོང་མ་ཡིན་པ་འདི་བསམ་ཁོ་རང་བྱེ་བྲག་མ་ཡིན་གྱི་ཐུན་མོང་མ་ཡིན་པ་གི་ད་ག་རེ་ཟེར་ཀུན་བརྟགས་པ་ཟེར་ན་ཡང་མི་འདུག་བསམ་བཏང་ཡ་རེད་དོ། མ་ཟིན་པ་ཅིག་བཞག་དགོས་དཀའ་ལས་ཁག་པོ་རེད་བ། དེ་ཡིན་ན་བྱེ་བྲག་མ་ཡིན་ག་ལ་དགོས་རེད་ཅེ་ན་དབང་པོ་ལྔ་པོ་དེ་ལ་མ་ཟིན་གྱི་ག་རེ་བཞག་ཟེར་ན། བྱས་ཙང་དབང་པོ་ལྔ་འདས་པ་དང་མ་འོངས་པ་རྣམས་ནི་མ་ཟིན་པ་ལ་སྦྱར་ཡོང་གི་འདུག་འོ་འདུག་སེ་སྒྲོ་བཏགས་དེ་གོང་མ་དང་མི་འདྲ་བ་བྱས་ནས་འོ་འདུག་སེ། དབང་པོ་ལྔ་ལ་ཡང་འདས་པ་དང་ག་རེ་ཟེར་སོང་། མ་འོངས་པ། བྱས་ཙང་མ་འོངས་མི་སྐྱེ་གི་ཆོས་ཅན་གྱི་དབང་པོ་ལྔ་ཆོས་ཅན་ཟེར་གྱི་ཡོད་བ། འོ་མ་འོངས་མི་སྐྱེ་ཆོས་ཅན་དབང་པོ་ལྔ་ད་སྒྲོ་བཏགས་གོང་མ་ལ་དེ་འདྲ་ཤེས་བྱ་མ་རེད་བ། འོ་འདུག་སེ་ཡིན་དུས་དེ་ཚོ་འདྲ་ད་ཟིན་པ་མ་རེད། ད་འོ་ན་ཟིན་པ་ག་རེ་བྱ་ཟེར་ན། ད་ལྟའི་དབང་པོ་ལྔ་དེ། ད་ལྟའི་དབང་པོ་ལྔ་པོ་དེ་ག་རེ་ལབ་སོང་། ཟིན་པ་བྱས། འདས་མ་འོངས་ཀྱི་དབང་པོ་ལྔ་དེ། ཨ་ནི་ག་རེ་ལབ་སོང་། མ་ཟིན་པ། ད་ད་གིན་ང་ཚོས་ཟིན་མ་ཟིན་གྱི་ཆ་གཉིས་ཀ་ཡོད་མཁན་གཞན་རྣམ་པ་གཉིས་དེ་ལ་གཞན་དེ་ལ་དགུ་ཡོད་བ། དབང་པོ་ལྔ་བྱས། གཟུགས། དྲི། རོ། རེག་བྱ་དེ་ཚོ་ལ་ད་ལས་སླ་གི་རེད། ཟིན་མ་ཟིན་གཉིས་ཀ་ཆ། རྒྱུད་ཀྱིས་བསྡུས་པའི་གི་གཟུགས་དྲི་རོ་རེག་བྱ་ལྔ་པོ་དེ་ག་རེ་རེད། ཟིན་པ་རེད་བ། རྒྱུད་ཀྱིས་མ་བསྡུས་པའི་གི་གཟུགས་དྲི་རོ་རེག་བྱ་དེ་ཚོ་ག་རེ་རེད། མ་ཟིན་པ་རེད་བ། ད་སྒྲོ་བཏགས་གོང་མ་དང་གཅིག་པ་བྱས། ད་དབང་པོ་ལྔ་ལ་བྱས་ན་ཁྱད་པར་འབྱེད་དགོས་ཀྱི་འདུག་བ། འདས་མ་འོངས་ཀྱི་དབང་པོ་ལྔ་པོ་དེ་མ་ཟིན་པ་བྱས། ད་ལྟའི་དབང་པོ་ལྔ་པོ་དེ་ཟིན་པ། ད་བྱེ་བྲག་མ་ཡིན་ལབ་སྟངས་དེ་བྱས། གཟུགས་ལ་སོགས་པ་བཞི་ནི་ད་ལྟར་བྱུང་བའི་དབང་པོ་ཡི་ཚོགས་པ་ན་ཡོད་པ་དག་ནི་ཟེར་ན། ད་རྒྱུད་ཀྱིས་བསྡུས་པ་ཟེར་ཡ་དེ་རེད་བ། དབང་པོ་ལྔ་ཡི་ཚོགས་པ་ན་ཡོད་པ་ཟེར་ན་ཡང་མི་འདུག་རྒྱུད་ཀྱིས་བསྡུས་པའི་གི་གཟུགས་དྲི་རོ་དང་རེག་བྱ་ལྔ་པོ་དེ་ག་རེ་ལབ་སོང་། ཟིན་པ་ཡིན་ལ། དེ་དག་ལས་གཞན་པའི་རྒྱུད་ཀྱིས་མ་བསྡུས་པ། དེ་ཡང་ད་ལྟ་བ་ལ་སྦྱར་དགོས་རེད་བ། མ་འོངས་མ་སྐྱེས་པ་དང་འདས་པ་དེ་ཚོ་མ་ཟིན་པ་ཡིན་ལབ་ཚར་རེད་བ། ཞེས་དེ་ཡིན་དུས་དེ་དག་ལས་གཞན་པའི་རྒྱུད་ཀྱིས་བསྡུས་པ་དེ་ཡང་ད་ལྟ་བ་བྱས། དེ་ཡང་རྩ་བ་མ་གཏོགས་པའི་གི་སྐྲ་དང་། བ་སྤུ་དང་སེན་མོ་དང་སོ་དང་བཤང་གཅི་དང་མཆིལ་མ་དང་རྣག་དང་ཁྲག་ལ་སོགས་པ་དང་། འདུག་སེ། རྩ་བ་མ་གཏོགས་པའི་གི་སྐྲ་གི་རྩེ་མོ། བ་སྤུ་གི་རྩེ་མོ། སེན་མོ་གི་རྩེ་མོ། ད་སོ་གི་རྩེ་མོ། བཤང་གཅི་གི་རྩེ་མོ། མཆིལ་མ་གི་རྩེ་མོ་དང་ཁྲག་དེ་ཚོ་བྲལ་ཏེ་ཁྲག་གི་རྩེ་མོ་དེ་ཚོ་མ་ཟིན་པ་ཡིན་ཟེར་དགོས་ཀྱི་འདུག་བ། རེད་པས། མ་ཟིན་པ་རེད་བ། ད་རྒྱུད་ཀྱིས་མ་བསྡུས་པ་ཐམས་ཅད་ལ་མ་ཟིན་པ་ཡིན་པ་ཆགས་ཀྱི་རེད་བ། འདུག་སེ། རྒྱུད་ཀྱིས་མ་བསྡུས་པའི་གི་གཟུགས་སོགས་བཞི་པོ་རྣམས་ཀྱང་མ་ཟིན་པའོ། ད་འདི་བྱ་བ་དེ་བྱེད། ད་འདི་ལོ་ཡང་བྱ་མི་དྲན་སོང་། འོ་འདུག་སེ་རེད། ད་ཟིན་མ་ཟིན་གྱི་ཁྱད་པར་གཉིས་ཤེས་ཚར་སོང་བ། གཞན་ནི་རྣམ་པ་གཉིས། རྣམ་པ་གཉིས་རེད་ཚར་སོང་བ། ད་ང་ཚོ་འདི་ག་དོགས་གཅོད་ག་རེ་བྱེད་ཀྱི་རེད་ཟེར་ན། དོགས་གཅོད་དེ་ལ་ཡང་ཟིན་པའི་དོན་ག་རེ་རེད། མ་ཟིན་པའི་དོན་ག་རེ་རེད་ཟེར། ད་དེ་གི་དོན་བཞག་སྟངས་དེ་རེད། ཡ་ད་འདི་ག་ད་ཟིན་པའི་དོན་དེ་ལ་ཡ། ག་རེ་མཆན་མཛོད་ནང་ལ་བྱས་ན་ག་རེ་བཞག་ཤག་འདིར་ཟིན་པའི་དོན་ནི་ཟེར་སོང་། འདི་བློ་ལ་ཟིན་དགོས་རེད་ད། དབང་པོ་ལ་ཕན་གནོད་བྱེད་པའི་དབང་གིས། ཚོར་བ་བདེ་སྡུག་སྐྱེ་བའི་ཕྱིར་ཟེར་ལོ། འདི་རྟགས་དུ་བཀོད་ཡང་འདུག་དབང་པོ་ལ་ཕན་གནོད་བྱེད་པའི་དབང་གིས། ཚོར་བ་བདེ་སྡུག་སྐྱེ་བའི་ཕྱིར་རྟགས་དུ་བཀོད་ནས། སེམས་དང་སེམས་བྱུང་རྣམས་ཀྱི་རྟེན་གྱི་དངོས་པོ་ཉེ་བར་བཟུང་བ་འདི་འཇིག་རྟེན་ན་སེམས་དང་བཅས་པ་ཞེས་བརྗོད་པ་གང་ཡིན་པའོ། ད་དོན་དག་རྡོག་རྡོག་ག་རེ་ལབ་ཤེས་ཡ། དབང་པོ་ལ་ཕན་གནོད་བྱེད་པའི་དབང་གིས་ཚོར་བ་བདེ་སྡུག་སྐྱེ་བ་དེ་ཆོས་ཅན། དེ་ཡིན་ན་ཟིན་པས་ཁྱབ་ཐལ། ད་ཟིན་ནས་ཡང་དེ་ཡིན་པས་ཁྱབ་ཐལ། རེད་བ། ཁྱབ་ཟེར་ན་ཆོས་ཅན་ག་རེ་བཙུགས་དགོས་རེད་ཟེར་ན། བསམ་གཏན་བཞི་པའི་ལྷ་ཡི་རྒྱུད་ཀྱི། མིག་དབང་ད་ལྟ་བ་དེ་ཆོས་ཅན། རེད་བ། ཡ། དབང་པོ་ལ་ཁྱོད་ལ་ཕན་གནོད་བྱེད་པའི་དབང་གིས་ཚོར་བ་བདེ་སྡུག་སྐྱེ་བར་ཐལ། ཡ། ཆོས་ཅན་མགོ་ཚོས་ཟེར། བསམ་གཏན་བཞི་པའི་ལྷ་ཡི་རྒྱུད་ཀྱི། ཡང་མིག་གི་དབང་པོ་ད་ལྟ་བར་ཆོས་ཅན། མིག་དབང་ད་ལྟ་བ་ལ་མ་གཏོགས་མིག་དབང་འདས་པ་དང་མ་འོངས་མི་སྐྱེ་བ་དེ་ཚོ་མ་ཟིན་པ་ཡིན་ལབ་ཚར་བ། ད་ད་གིན་མིག་དབང་ད་ལྟ་བ་དེ་ལ་ཟིན་པ་ཡིན་པས་ཁྱབ་ལབ་ཚར་སོང་། དེ་དང་དེ་ཡིན་དུས་ད་ལྟ་བ་བྱུང་བ་དང་ཟིན་པ་དག་ཡིན་ནོ་ཟེར་སོང་། ཡ་དེ་ཆོས་ཅན། ཨ་ནི་ག་རེ་ཟེར་སོང་། ཟིན་པའི་གི་དོན་དག་ག་རེ་རེད། དབང་པོ་ཆོས་ལ་གནོད་པ་འཕེན་པ་ཡིན་ན་ཚོར་བ་བདེ་བ་འདྲེན་ཡ་དང་། གནོད་པར་བྱེད་པ་ཡིན་ན་ཚོར་བ་སྡུག་བསྔལ་སྐྱེ་བ་ཡིན་པར་ཐལ། ཡིན་ཟེར་མ་ཡིན་ཟེར། སོགས་བདེ་སྡུག་སྐྱེ་རྒྱུ་མེད་ཨ་ན་བསམ་གཏན་བཞི་པ་ཡན་ཆད་ལ་ཚོར་བ་བདེ་སྡུག་མེད་པའི་ཕྱིར། བསམ་གཏན་བཞི་པ་ཡན་ཆད་ལ་ཚོར་བ་བཏང་སྙོམས་མ་གཏོགས། ཡང་ཚོར་བ་བདེ་སྡུག་སྐྱེ་བ་ཡོད་པར་ཐལ། ཚོར་བ་སྡུག་བསྔལ་ནི། ཨ་ནི་བསམ་གཏན་རྩ་གནས་དང་པོ་ནས་ངེས་པར་འབྱུང་ཚར་རོ། ཚོར་བ་ཡིད་མི་བདེ་ལས་ངེས་པར་འབྱུང་ཡིན་ཕྱིར་ནི་བསམ་གཏན་དང་པོ། སྡུག་བསྔལ་གྱི་དབང་པོ་ལས་ངེས་པར་འབྱུང་ཡིན་ཕྱིར་བསམ་གཏན་གཉིས་པ། ཚོར་བ་ཡིད་བདེ་ལས་ངེས་པར་འབྱུང་ཡིན་ཕྱིར་བསམ་གཏན་གསུམ་པ་ལབ་དགོས་ཡོད་པ། སྤྱིར་བཏང་། གཞུང་ནང་ལ་བྱས་ན་ཚོར་བ་བདེ་བ་ལས་ངེས་པར་འབྱུང་ཡིན་ཕྱིར་བསམ་གཏན་གསུམ་པ་ལབ་ཡོད་རེད། དེ་ནི་བདེ་བ་དེ་ཡིད་བདེ་ལ་བཞག་དགོས་རོ། ཕྲ་རགས་ཤིག་འགྲོ་གི་ཡོད་པ། ད་བདེ་དབང་ལས་ངེས་པར་འབྱུང་བའི་ཆ་ནས་བསམ་གཏན་བཞི་པ་ལབ་དགོས་རོ། བྱས་ན་བསམ་གཏན་བཞི་པ་ཡན་ཆད་ལ་ཚོར་བ་བདེ་བ་མེད་པའི་ཕྱིར། སྡུག་བསྔལ་དུ་ཕར་བཞག་ནས་བདེ་བ་ཡང་མེད་ངེས་རེད་ཚར་བའི་ཕྱིར། ཡོད་མ་རེད་བ། མེད་ན་སྤྱིར་ཚོར་བ་བདེ་སྡུག་སྐྱེ་ཡ་མེད་པའི་ཕྱིར། ཚོར་བ་བདེ་སྡུག་སྐྱེ་རྒྱུ་མེད་ན་དེའི་རྒྱུད་ཀྱི་དབང་པོ་ད་ལྟའི་དབང་པོ་ལྔ་དེ་ཆོས་ཅན། ཡང་ཟིན་པ་མ་ཡིན་པར་ཐལ། ཟིན་པ་མ་ཡིན་རྒྱུད་ཀྱིས་བསྡུས་པ་མ་ཡིན་པར་ཐལ། རྒྱུད་ཀྱིས་བསྡུས་པའི་ད་ལྟ་བ་མ་ཡིན་པར་ཐལ། དེ་ཡིན་པ་དང་དབང་པོ་ད་ལྟ་བ་ཡིན་པའི་ཕྱིར། ཁྱབ་པ་ཡང་ད་ལྟ་བ་ད་ལྟ་བྱུང་བ་དང་ཟིན་པ་ད་ལྟ་བྱུང་བ་དག་ཟིན་པ་དག་ཡིན་ནོ་ཞེས་གསུངས་པའི་ཕྱིར། ཅེས་དང་དབང་པོ་ལྔ་པོ་དེ་ལ་ཡང་ད་གིན་ང་ཚོ་གཞན་རྣམ་པ་གཉིས་ཡིན་ཟེར་དུས། དབང་པོ་ལྔ་པོ་དེ་ལ་རིགས་བཞི་ཡོད་དུས་ཟིན་པ་དང་མ་ཟིན་པ་གཉིས་བཞི་ཡིན་པ། མ་ཟིན་པ་རེ་ཞོག་ཟེར་ན་འདས་པའི་དབང་པོ། མ་འོངས་མི་སྐྱེ་བའི་དབང་པོ་དེ་ཚོ་མ་ཟིན་པ་བྱས། ད་ལྟ་བྱུང་བ་དབང་པོ་ལྔ་པོ་དེ་ཟིན་པ་ལ་སྦྱར་བ་ཡིན་པའི་ཕྱིར། ཅེས་རྣམ་པ་གཉིས་བཤད་ཚར་རོ། དེ་དང་དེ་ཡིན་ཙང་ཨ་ནི་ག་རེ་ཟེར་སོང་། བསམ་གཏན་བཞི་པའི་ལྷ་ཡི་རྒྱུད་ཀྱི། ཨ་ནི་ད་ལྟའི་བྱུང་བའི་དབང་པོ་ལྔ་དེ་ཆོས་ཅན། མིག་གི་དབང་པོ་དེ་ཆོས་ཅན། ཟིན་པ་ཡིན་པར་ཐལ། ད་ལྟ་བྱུང་བའི་དབང་པོ་ཡིན་པའི་ཕྱིར། ཟིན་པ་ཡིན་ན་ག་ལ་སོང་། ཁྱོད་ལ་ཕན་གནོད་བྱེད་པའི་དབང་གིས་ཚོར་བ་བདེ་སྡུག་སྐྱེ་བར་ཐལ། པཎ་ཆེན་གྱི་འདི་སྐབས་ཐོག་ལ་ཡང་། ཟིན། སྐབས་ནི་ཟིན་མི་ཟིན་གྱི་དོན་ག་རེ་བྱ་བྱ་ཟེར་ན་གང་ལ་ཕན་གནོད་བྱེད་པའི་གི་ཚོར་བ་སྐྱེ་བ། གནོད་བྱེད་པའི་བྱེད་མི་བྱེད་ཀྱི་ཆ་ནས་འཇུག་པའི་ཕྱིར་རོ་ལབ་ཀྱི་འདུག་བ། དེ་ཟེར་འདྲ་གི་མི་འདུག་བ། ད་ནི་པཎ་ཆེན་གྱི་དེ་ཐད་ཤོད་འདྲ་ཞིག་བཟུང་ཏག་ཏག་འགྲིག་འདུག་བ། ཡ་ག་རེ་ལབ་སོང་། སྐབས་ནི་ཟིན་མི་ཟིན་གྱི་དོན་ཡིན་ཏེ། གང་ལ་ཕན་གནོད་བྱེད་པའི་ཚོར་བ་སྐྱེ་བའི་གནས་ཀྱི་བྱེད་མི་བྱེད། ཚོར་བ་སྐྱེ་བའི་གནས་བྱེད་མི་བྱེད་ཀྱི་ཆ་ནས་ཚོར་བ་བདེ་སྡུག་ལབ་མ་སོང་། ད་བསམ་གཏན་བཞི་པ་ཡན་ཆད་ལ་ཡ། ཚོར་བ་ག་ཟེར་དབང་པོ་ད་ལྟ་བྱུང་བའི་དབང་པོ་དེ་ལ་ཕན་པ་བྱེད་པ་ཡིན་ན། ད་ཕན་གནོད་བྱེད་པ་ཡིན་ན་ཚོར་བ་སྐྱེ་གི་རེད། རེད་བ། ཚོར་བ་སྐྱེ་མི་སྐྱེ་བྱེད་པའི་ག་རེ་ཟེར། ཚོར་བ་མི་སྐྱེ་བ་དེ་ལ་ག་རེ་ཟེར་སོང་། ཁྱོད་ལ་ཕན་གནོད་བྱེད་པ་ལ་བརྟེན་ནས་ནི་ག་རེ་ཟེར་སོང་། ཚོར་བ་མི་སྐྱེ་བའི་གནས་བྱེད་པའི་ཆ་ནས་མ་ཟིན་པ། ཚོར་བ་སྐྱེ་བའི་གནས་བྱེད་པའི་ཆ་ནས་ག་རེ་ཟེར་སོང་། ཟིན་པ། ཨོ་ཟིན་པ། དེ་ལ་ནི་ད་དང་འབྲེལ་ཡང་ཐུབ། ད་ཕྱིན་ཚུལ་ད་སུ་བཏང་དགོས་ནས། ཕྱིན་ཚུལ་བྱས་ན་ག་ལ་ཚོར་བ་བདེ་སྡུག་སྐྱེ་བའི་ཆ་ནས་ལབ་འདུག་བ། ཁྱོད་ལ་ཡ་ཕན་པར་བྱས་ན་ཚོར་བ་བདེ་བ་སྐྱེ་བ། ཁྱོད་ལ་གནོད་པར་བྱས་ན་ཚོར་བ་སྡུག་བསྔལ་སྐྱེ་བ། དེའི་ཆ་ནས་ནི་ག་རེ་ཟིན་པ་དང་མ་ཟིན་པ། ག་རེ་བདེ་སྡུག་སྐྱེ་མཁན་དེ་ལ་ཟིན་པ། བདེ་སྡུག་མི་སྐྱེ་མཁན་དེ་ལ་ག་རེ་མི་ཟིན་པ་ཟེར་ན། བསམ་གཏན་བཞི་པ་ཡན་ཆད་ལ་ད་སུ་བཏང་པ་ཡིན་ན་ལན་རྒྱག་ཐུབ་ཀྱི་མི་འདུག་བ། ད་ང་ཚོ་ཚོར་བ་སྐྱེ་མི་སྐྱེ་གི་ཆ་ནས་བཤད་པ་ཡིན་ན་ཡང་ད་སུ་ཡང་བསྐྱར་བཏང་པ་ཡིན་ན་ད་སུ་ཡང་ན་སོ་སོ་གི་བདག་ཏུ་བཟུང་ཡིན། ཁྱེད་ལ་རྩ་ཆེན་པོ་དེ་འདྲ་ཡོད་རེད་བ། ཡ། རེད་བ། ད་སོ་སོའི་ཅ་ལག་རྩ་ཆེན་པོ་དང་དེ་འདྲའི་གི་ཆག་པ་དང་སྐྱོན་ཤོར་བ་ལ་བྱེད་པ་ནི་སོ་སོ་ལ་ཚོར་བ་བདེ་སྡུག་ཡོང་གི་འདུག་རེད་བ། དེ་འདྲའི་རྒྱུད་ཀྱིས་མ་བསྡུས་པའི་གི་ཤེས་ཀྱི་རེད་བ། ད་ང་ཚོ་ཅིག་ཅ་ལག་ལ་སོགས་པ་ཆོས་ཅན་རྩ་ཆེན་པོ་བྱེད་ཡ་གི་ཡོ་བྱད་ལ་སོགས་པ་ཆོས་ཅན་ཟིན་པ་ཡིན་པར་ཐལ་གཏོང་དགོས། ཡིན་པ་དང་ཁྱོད་ལ་ཕན་གནོད་བྱེད་པའི་དབང་གིས་ཚོར་བ་བདེ་སྡུག་སྐྱེ་བའི་ཕྱིར། ཚོར་བ་སྐྱེ་བའི་གནས་བྱེད་པའི་ཕྱིར། ཟེར་ན་ལན་ག་རེ་རྒྱབ། ཚོར་བ་བདེ་སྡུག་གཅིག་གི་རེད་བ། ད་ཟེར་དེ་འདྲ་གཏོང་དེ་འདྲ་གཏོང་ཡང་འདུག་ཡ། ད་ནི་མ་ཀློག་ཤོག་ད་དོགས་གཅོད་ཁོ་བིས་བིས་དོགས་གཅོད་བྱེད་ཐུབ་ཀྱི་ཡིན་ན་ཡག་པོ་འདུག་བ། དེ་ནི་ཁོ་མ་བརྗེད་པ་དོན་དག་ལ། རྩ་བའི་ང་ཚོ་ཅང་ད་གིན་ཁ་སང་འགྲོ་སྟངས་ནང་བཞིན་བྱས་ནས། ཟིན་པ་དང་མ་ཟིན་པའི་རབ་དབྱེ་བཤད་པ་མ་ཡིན་པ་དང་དང་པོ་དམིགས་བཅས་དམིགས་མེད་ལ་སོགས་པའི་རབ་དབྱེ་ལྔ་ཟེར་བ་རེད། ལྔ་དང་ཁྱད་ཆོས་སུ་ཡོང་རེད། ད་ལྟ་ང་ཚོ་ཨ་ནི་ག་རེ་དམིགས་བཅས་དམིགས་མེད་ཀྱི་རབ་དབྱེ་དང་གཅིག་ཟིན་མ་ཟིན་གྱི་རབ་དབྱེ་དང་གཉིས། ད་ལྟ་ང་ཚོ་གཉིས་འགྲོ་བསྡད་ཡོད་ཨ། འདུག་སེ་མ་གྲངས་ཀ་བརྒྱབ། ད་ཟིན་མ་ཟིན་གྱི་རབ་དབྱེ་སྐད་ཆ་བཤད་ཡོང་དུས་རྩ་བ་དེ་ཁྱད་ཆོས་ཟེར་ན། ཟིན་མ་ཟིན་གྱི་རབ་དབྱེ་དེ་བསྟན་པའི་རྩ་བ་དེ་ཁྱད་ཆོས་ཟེར་ན། མ་ཟིན་དགུ། བརྒྱད་པོ་དེ་དག་རྣམས་དང་འདྲ། དགུ་པོ་གཞན་ཏེ་རྣམ་པ་གཉིས་ཟེར་དུས་རྐང་པ་བཞི་དང་གསུམ་མ་གཏོགས་མི་འདུག་བ། འདུག་སེ་ད་དང་པོ་ལས་མ་ཟིན་པ་ག་ཚད་བཞག་ཁམས་18་དེ་དག་ལས་མ་ཟིན་པ་ག་ཚད་བཞག་ཟེར་དུས། དགུ་ཡོད་རེད་ས་སོང་། མ་ཟིན་དགུ་ཞོག་ཟེར་ན་བརྒྱད་པོ་དེ་དག་རྣམས་དང་འདྲ་ཟེར་ཡ་གི་ལྟག་མ་མར་ཁྱེར་དགོས་འདུག་བ། བརྒྱད་ལྟག་མ་མར་ཁྱེར་རྒྱུ་བྱེད། སེམས་ཀྱི་ཁམས་བདུན་ན་ཆོས་ཀྱི་བཤེས་ཀྱི་ནང་ལོགས་ལ་མཚུངས་ལྡན་གྱི་འདུ་བྱེད་དུ་བྱེད། དགུ་དུ་བྱེད། ད་དེ་ག་ལ་འདྲ་དེ་ཡ་རྒྱབ། ད་དགུ་པོ་གཞན་ཏེ་རྣམ་པ་གཉིས་ཟེར་དུས་ག་ལ་དགུ་པོ་དེ་ལས་གཞན་པ་གི་ཡང་ཆོས་དགུ་ཡོད་རེད་བ། དབང་པོ་གཟུགས་ཅན་ལྔ་དང་། ཨ་ནི་དོན་ལྔ་གི་ནང་ལོགས་འདྲ་བ་སྤེལ་བའི་གི་ལྷག་མ་བཞི་དེ་རེད་བ། དགུ་པོ་དེ་ལ་ཡང་ཟིན་པ་དང་མ་ཟིན་པའི་རྣམ་པ་གཉིས་ཀ་ཡོད་རེད། ད་འོ་ན་ཟིན་པ་ག་རེ་བཞག་ཟེར་དུས་དབང་པོ་ལྔ་ལ་ཡང་ཟིན་པ་ག་རེ་བཞག་ཟེར་ཡོང་དུས་ད་ལྟ་བྱུང་བའི་དབང་པོ་ལྔ་པོ་དེ་ལ་ཟིན་པར་བྱེད། འདས་མ་འོངས་ཀྱི་དབང་པོ་ལྔ་པོ་དེ་མ་ཟིན་པར་བྱེད། གཞན་ད་གཟུགས་དྲི་རོ་རེག་བྱ་བཞི་པོ་དེ་ལ་ཡང་རྒྱུད་ཀྱིས་མ་བསྡུས་པ་དང་རྒྱུད་ཀྱིས་བསྡུས་པ་དོན་ཁྱད་པར་ཕྱེ་ན་ཁོ་ལས་སླ་པོ་འདུག་བ། འདུག་སེ། ཡིན་ན་རྒྱུད་ཀྱིས་བསྡུས་ན་ཡང་ཟིན་པའི་ཁྱབ་པ་མི་འདུག་བ། རྒྱུད་ཀྱིས་བསྡུས་ན་ཡང་གར་རྒྱུད་ཀྱིས་བསྡུས་ཀྱང་། རྩ་བ་མ་ཐོབ་པའི་སྐྲ་ཡིན་ན་སྐྲ་ཡི་རྩེ་མོ་འདི་རྒྱུད་ཀྱིས་བསྡུས་པ་རེད། ཟིན་པ་མ་རེད། ད་རྒྱུད་ཀྱིས་བསྡུས་པ་དང་ཟིན་པའི་དོན་རེ་རེ་ཅིག་ཡོང་གི་ཅི་ག་འདུག་འདུག་སེ་བྱས། ད་ད་ལྟ་ང་ཚོ་ཟིན་པའི་དོན་བཤད་ཡོད་ནི་ཞེ་ན། ཁྱེད་ཚོས་བྱས་པ་ཡིན་ན། དབང་པོ་ལ་ཕན་གནོད་བྱེད་པའི་དབང་གིས་ཨ་ནི་ཚོར་བ་བདེ་སྡུག་སྐྱེ་བའི་ཆ་ནས་ཟིན་པ་དང་མ་ཟིན་པ་གི་ཁྱད་པར་ཤེས་ཀྱི་འདུག་བ། ཚོར་བ་བདེ་སྡུག་ཁྱོད་ལ་ཕན་གནོད་འབྲིང་སོང་ན། ཚོར་བ་བདེ་སྡུག་སྐྱེ་མཁན་ཅིག་ལ་ཡང་ཟིན་པ། ཁྱོད་ལ་ཕན་གནོད་བྱས་ཡོད་ནི་ཚོར་བ་བདེ་སྡུག་མི་འབྲིང་མཁན་དེ་ལ་མ་ཟིན་པ་ཟེར་ལབ་ས་སོང་བ། དེ་ལ་བྱས་པ་ཡིན་ན་ང་ཚོ་བསམ་གཏན་བཞི་པ་ཡན་ཆད་ལ་ད་ཟེར་གཏོང་ཡ་འདུག་བ། བསམ་གཏན་བཞི་པའི་ལྷ་ཡི་ཆོས་ཅན། ད་ལྟ་བྱུང་བའི་དབང་པོ་ལྔ་དེ་ཆོས་ཅན། འོ་འདུག་སེ། མ་ཟིན་པ་ཡིན་པར་ཐལ། ཁྱོད་ལ་ཕན་གནོད་བྱས་པའི་དབང་གིས་ཚོར་བ་བདེ་སྡུག་མི་སྐྱེ་བའི་ཕྱིར། མི་སྐྱེ་བ་ན་ཁོ་རྒྱུད་ལ་ཚོར་བ་བདེ་སྡུག་མེད་པའི་ཕྱིར། ཚོར་བ་བདེ་སྡུག་ལ་ངེས་པར་འབྱུང་ཚར་བའི་ཕྱིར། དེ་རེད་བ། འདུག་སེ་གཅིག་བྱས། ད་ཡང་གཉིས་པ་དེ་ལ། ག་རེ་སོང་། སོ་སོ་གི། ཅ་ལག་ནི་མ་སོ་ནི། གཅེས་པར་འཛིན་པའི་གི་ཡོ་བྱད་ལ་སོགས་པ་ཡོད་རེད་བ། དེ་ཚོ་གཞན་གྱིས་བཅག་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། སོ་སོ་ལ་ཚོར་བ་ཡོང་གི་འདུག་བ། དེ་ཡང་ཟིན་པ་ཡིན་པར་ཐལ། ཚོར་བ་བདེ་སྡུག་འབྲིང་བའི་ཕྱིར། ཁྱོད་ལ་ཕན་གནོད་བྱས་པ་ལས། ཨ་ནི་ཚོར་བ་བདེ་སྡུག་འབྲིང་བའི་ཕྱིར། འདུག་སེ་ད་དོགས་གཅོད་བྱེད་ཡ་བྱེད། ཡ་ད་མར་ཀློག་བཞག་འགྲིག་གི། འདིར་ཟིན་པའི་དོན་ནི་དབང་པོ་ལ་ཕན་གནོད་བྱེད་པའི་དབང་གིས་ཚོར་བ་བདེ་སྡུག་སྐྱེ་བའི་ཕྱིར། སེམས་དང་སེམས་བྱུང་རྣམས་ཀྱི་རྟེན་གྱི་དངོས་པོ་ཉེ་བར་བཟུང་བ་སྟེ། འཇིག་རྟེན་ན་སེམས་དང་བཅས་པ་ཞེས་བརྗོད་པ་གང་ཡིན་པའོ། དེ་ཉིད་ཀྱི་ཕྱིར་སློབ་དཔོན་གང་སྤེལ་གྱིས་ཀྱང་ཟིན་པ་ནི་ལུས་སུ་གཏོགས་པ་རྣམས་ཏེ། ཕན་ཚུན་མཐུན་པར་བྱེད་པའི་ཕྱིར་སེམས་དང་སེམས་ལས་བྱུང་བའི་དག་གི་རྟེན་གྱི་དངོས་པོ་ཉེ་བར་བཟུང་བའི་ཕྱིར་རོ་ཞེས་བཤད་དོ། འདིར་མིག་སོགས་དབང་པོ་ལྔ་འདས་པ་དང་མ་འོངས་པ་མ་ཟིན་པ་ཡིན་ནོ་ཞེས་བྱ་བ་འདི་ད་གིན་ལ་ཡ་དེ་རེད། བྱེ་བྲག་སྡོམ་པ་ཡིས་ཀུན་བརྟགས་པ་ཡིན་ཏེ། ད་དེ་ཤེས་བྱ་མ་ཡིན་གྱི་བཤད་དེ་རེད་བ། བྱེ་བྲག་སྨྲ་བས་ཁོ་རང་ཚོ་ཅིག་ཡོད་ལབ་དེ་རེད། འདས་མ་འོངས་ནི་འགགས་པ་དང་ཟེར་ན། འདས་པ་ཟེར་དུས་འགགས་ཚར་རོ། ཞིག་ཚར་རོ། ཁོ་སྐྱེ་རྒྱུ་གང་ཡང་ཡོད་མ་རེད། འདུ་བྱེད་གང་ཡང་རེད་ཡ་གང་ཡང་ཡོད་མ་རེད། མ་འོངས་པ་ཟེར་དུས་མ་སྐྱེས་པ་རོ། མ་སྐྱེས་པ་ཡིན་དུས་ཁོ་དངོས་པོ་རེད་ཡ་ཡོད་མ་རེད། ད་གང་འདུ་བྱེད་རེད་ཡ་ཡོད་མ་རེད་བ། བྱས་ན་མ་འོངས་པ་ནི་མ་སྐྱེས་པ་ཉིད་ཀྱི་ཕྱིར་དངོས་པོ་མེད་པའི་ཕྱིར་དང་ཞེས་དང་། འདས་པ་དང་མ་འོངས་པ་ལ་རྟག་པ་ཡིན་པས་ཁྱབ། དངོས་པོ་མེད་པས་ཁྱབ་རོ། དངོས་པོ་མེད་པའང་དབང་པོ་མི་འཐད་པའི་ཕྱིར་རོ་ཞེ་ན། དངོས་པོ་མེད་པ་དེ་ལ་དབང་པོ་འཐད་ཀྱི་མ་རེད། དངོས་པོ་མེད་པ་ཟེར་དུས་བྱེ་བྲག་སྨྲ་བས་དངོས་པོ་མེད་པ་ཟེར་དུས་ང་ཚོ་འདུས་བྱས་ཀྱི་དངོས་པོ་དེ་ལབ་ཀྱི་ཡོད་རེད་བ། མ་གཏོགས་བྱས་ཙང་གཞི་གྲུབ་ནི་དངོས་པོ་ཡིན་པས་ཁྱབ་ཀྱི་རེད་བ། མི་འཐད་པའི་ཕྱིར་རོ། དེས་ན་ཀུན་ལས་བཏུས་དང་ཕུང་པོ་ལྔ་པ་ལས་ཀྱང་། མིག་སོགས་ལྔ་ཟིན་པ་ཁོ་ན་ཞེས་ཀྱི་ད་དངོས་པོ་གོང་མ། ད་དངོས་པོ་འོག་མ་མཛོད་ལུགས་ད་ལྟ་བྱེ་བྲག་སྨྲ་བས་ཐུགས་སུ་ཆུད་ནས་བཤད་པ་རེད་བ། དབང་པོ་ལྔ་དེ་ལ་ཟིན་མ་ཟིན་ཆ་ཕྱེ་ནས་བཤད་པ་རེད་བ། ད་ཡིན་ནའི་དངོས་པོ་གོང་མ་ཀུན་བཏུས་དང་ཕུང་པོ་ལྔ་པ་ལས་ཀྱང་མིག་སོགས་ལྔ་པོ་དེ་ཟིན་པ་ཁོ་ན་བཤད་ཅིང་། ད་ དེ་ག་ནང་བཞིན་བྱེ་བྲག་བཤད་མཛོད་ཆེན་མོ་ལས་ཀྱང་། ཞལ་ཤེས་ལས་ཀྱང་ཟེར་དུས་བྱེ་བྲག་བཤད་མཛོད་ཆེན་མོ་ལབ་དགོས་རེད། ས་ག་ལ་གིས་མཛད་པ་རེད་པས། མ་རེད། སྒྲ་སྦྱོར་ཉི་སྦས་ཀྱིས་མཛད་པ་རེད་པས། ཅི་ཡིན་དྲན། ཞལ་ཤེས་ལས་ཀྱང་། གཞན་ལས་འདི་དག་གཉིས་སུ་མ་བསྟན་ཏམ་ཞེ་ན། བསྟན་མོད་ཀྱི་དེ་ལ་ཡང་འདས་པ་དང་མ་འོངས་པ་ནི་ཟིན་པ་མ་ཡིན་པར་མ་བརྗོད་དེ། དེ་ནི་མེད་པ་ཉིད་དོ། མེད་པ་ནི་ཟིན་པའང་ཟིན་པ་མ་ཡིན་པར་བརྗོད་དུ་མེད། ད་མེད་པ་ཤེས་བྱ་མ་ཡིན་གྱི་རིགས་ངོ་རང་ལ་ཁོ་རིགས་མཐུན་བཙལ་ཡ་གི་ཡོད་མ་རེད། ཁོ་མེད་ངེས་ཅན་ལ་རིགས་མཐུན་བཙལ་ཡ་གི་ཡོད་མ་རེད། ནང་བཞིན་བརྗོད་དུ་མི་རུང་ངོ་། ད་ལྟ་བ་ནི་རང་ཡུལ་བར་གནས་པའོ། གནས་པ་དང་། སེམས་དང་སེམས་ལས་བྱུང་བ་རྣམས་ནི་ཟིན་པ་ཉིད་དེ། ད་གིན་ང་ཚོ། ཡང་ང་ཚོ་སེམས་དང་སེམས་ལས་བྱུང་བ་ནི་ཟིན་པ་ཉིད་དེ་ཟེར་དུས། བྱེ་བྲག་སྨྲ་བས་ཀྱིས་ཟིན་པ་མ་ཡིན་ལབ་སོང་། རེད་བ། རྗེས་དཔག་རིགས་སྣང་དགུ་པོ་ག་ཅི་མ་ཟིན་དགུ་རེད་བ། འོ་ད་མངོན་པ་ཀུན་བཏུས་ཀྱིས་ནི་ཟིན་པ་ལ་སྦྱར་ཡོང་གི་འདུག་འདི་སེམས་དང་སེམས་ལས་བྱུང་བ་རྣམས་ནི་ཟིན་པ་ཉིད་དེ། མིག་ལ་སོགས་པ་ནི་མ་ཟིན་པ་མ་ཡིན་ནོ་ཞེས་བཤད་དོ། དེའི་ཕྱིར་དབང་པོ་དག་ནི་གཅིག་ཏུ་ཟིན་པ་ཡིན་པས་ན། མ་ཟིན་པ་དགུ་དང་། ཨ་ནི་ཟིན་པ་ལྔ་དང་། གཉིས་ཀ་ཡིན་པ་ནི་བཞི་ཡིན་ནོ་ཞེས་བྱ་བ་ཉིད་རིགས་པར་མངོན་ནོ། ད་འདི་ཡང་འཁྲུག་ཉན་མ་རེད་ད། ང་ཚོ་མངོན་པ་ཀུན་བཏུས་བྱས་པ་ཡིན་ན། མངོན་པ་ཀུན་བཏུས་དང་ཕུང་པོ་ལྔ་པ་ལ་བཤད་སྟངས་བྱས་པ་ཡིན་ན། ད་ང་ཚོ་ཁམས་ཆོས་ཀྱི་ནང་ལ་བགོ་བཤའ་ག་རེ་བརྒྱབ་སོང་ཟེར་ན། དབང་པོ་ལྔ་ཡིན་ན་ག་རེ་ཡིན་ལབ་སོང་། མཐའ་གཅིག་ཏུ་ཟིན་པ་དེ་ལ་ལྔ། དབང་པོ་དག་ནི་གཅིག་ཏུ་ཟིན་པ་ཡིན་པས་ན། ཨ་ནི་ག་རེ་ཆགས་སོང་ད། གཅིག་ཏུ་ཟིན་པ་ཡིན་པས་ན་མ་ཟིན་པ་དགུ་དང་། ཨ་ནི་ག་རེ་སོང་། ཟིན་པ་དགུ་རེད། མ་ཟིན་པ་དགུ་རེད། མ་ཟིན་པ་དགུ་དང་། ཨ་ལས་ཟིན་པ་ལྔ་དང་། རེད་པས། གཉིས་ཀ་ཡིན་པ་ནི་བཞི་ཡིན་ནོ་བསགས་འདུག་དེ་ཕྱིར་བྱས་ན། ད་གིན་ཟིན་པ་དང་མ་ཟིན་པ་གཉིས་ཀ་ཡིན་མཁན་དེ་ལ་ད་གིན་ང་ཚོ་དགུ་བཞག་ཡོད་བ། རྒྱན་རྣམ་པ་གཉིས་ཟེར་མཁན་དེ་ལ་དགུ་ཡོད། དགུ་པོ་གཅིག་ནི་རྣམ་པ་གཉིས་ལ་ཡོད་བ། འདུག་ད་རྣམ་པ་གཉིས་ཀ་ཡིན་མཁན་དེ་ལ་ག་རེ་གཅིག་ཏུ་མ་ཟིན་པ་ཡིན་མཁན་དེ་ལ་ག་ཚད་བཞག་ཤག་དགུ་དང་གཅིག་ཏུ་ཟིན་པ་ཡིན་མཁན་དེ་ལ་ལྔ་བཞག་ཡོང་གི་འདུག་བ། ད་གཉིས་ཀ་ཡིན་མཁན་དེ་ལ་ག་ཚད་རེད། བཞི་བཞག་ཡོང་གི་འདུག་བ། འོ་འདི་ཡང་དེ་གསུང་སྟངས་མི་འདྲ་རེད་ཚར་སོང་བ། དེ་ཁྱད་པར་གཅིག་བྱས། ཡ་ད་ང་ཚོ་འགྲིག་གི་འདུག་འདུག་ཟིན། ད་ང་ཚོ་རབ་དབྱེ་གསུམ་པ་དེ་སླེབས་ཤག་རིག་བྱ་རྣམ་པ་གཉིས་ཡོད་དེ། ལྷག་མ་གཟུགས་ཅན་དགུ་པོ། མྱོང་འགྱུར་ཆོས་ཁམས་ཤུགས་ཀྱིས་ཀྱང་ཟེར་དུས། འབྱུང་བ་མྱོང་འགྱུར་གྱི་རབ་དབྱེ་ཟེར་དེ་རེད་ད། མྱོང་བ་མྱོང་འགྱུར་གྱི་རབ་དབྱེ་ཟེར། ད་ཁམས་རྩ་བ་བྱས་ནས་ད་གིན་ག་ཚད་འགྲོ་སོང་། ཚིག་རྐང་གསུམ་འགྲོ་སོང་ཨ། རིག་བྱ་རྣམ་པ་གཉིས་ཡིན་ཏེ། ང་ལས་བར་དང་པོ་རྩ་བ་ག་ལ་ཡིན་ད། རིག་བྱ་རྣམ་པ་གཉིས་ཡིན་ཏེ་ཟེར་དུས་ག་ལ་ཡ། ཁམས་18ཀྱི་ནང་ལ་མྱོང་བ་དང་མྱོང་འགྱུར་གཉིས་ཀ་ཡིན་མཁན་དེ་ལ་བཙལ་ཡ་ཡོད་མཁན་དེ་ག་རེ་ཡོད་རེད་ཟེར་ན། ཁམས་18ནང་ལ་ཡ་རིག་བྱ་གཅིག་བྱས་ཡོད་རེད་བ། དེ་ལ་རྣམ་པ་གཉིས་ཀ་བཙལ་ཡ་ཡོད་རེད། ག་རེ་ཟེར་ན། རིག་བྱ་11བདག་ཉིད་དུ་ལབ་པ་རེད་བ། རིག་བྱ་དེ་ལ་ཡ་འབྱུང་བ་བཞི་དང་མྱོང་འགྱུར་བདུན་བྱས་ནས་11ཡོད་རེད་བ། བྱས་ཙང་འབྱུང་བ་བཞི་པོ་དེ་འབྱུང་བ་རེད་བ། མྱོང་འགྱུར་འཇམ་རྩུབ་ལ་སོགས་པ་བདུན་པོ་དེ་མྱོང་འགྱུར་རེད་བ། བྱས་ཙང་རིག་བྱ་དེ་ལ་ཡ་འབྱུང་བ་ཡོད་རེད། འབྱུང་བའི་གཟུགས་དང་མྱོང་འགྱུར་གྱི་གཟུགས་གཉིས་ཀ་བཙལ་ཡ་འདུག་འོ་ད་བཙལ་ཡ་ཡོད་མཁན་དེ་ལ་ག་རེ་བཞག་སོང་། རིག་བྱ་11ཆོས་ཅན། འདུག་ད་གཟུགས་ཅན་10ཡོད་རེད་བ། གཟུགས་ཅན་10 ཁམས་གཟུགས་ཅན་10གྱི་ནང་ལ་རིག་བྱ་དེ་ལ་རྣམ་པ་གཉིས་ཀ་བཙལ་ཡ་ཡོད་པ་བྱས། ལྷག་མ་གཟུགས་ཅན་དགུ་པོ་ནི། ཨ་ནི་ག་ལ་སོ། མྱོང་འགྱུར་བྱས་ན། ད་དོན་ལྔའི་ནང་ལོགས་ལ་ཡ་དོན་བཞི། རིག་བྱ་སྤེལ་བའི་གི་བཞི་ཡོད་རེད་བ། དབང་པོ་གཟུགས་ཅན་ལྔ་ཡོད་རེད་བ། དེ་ལ་ཡ་མྱོང་འགྱུར་ཁོ་ན་ཡིན་པས་ཁྱབ། མྱོང་བ་ལས་གྱུར་པའི་གཟུགས་ཟེར་དུས། ཁོ་འབྱུང་བའི་གི་རྒྱུ་བྱས་ནས་སྐྱེ་བའི་གི་འབྲས་བུ་ཡི་གཟུགས་ཡིན་པས་ཁྱབ་ཀྱི་ཡོད་རེད་བ། མྱོང་འགྱུར་གྱི་གཟུགས་ཟེར་དུས་ག་ལ་ཡ་འབྱུང་བ་གི་རྒྱུ་བྱས་ནས་སྐྱེ་བའི་གི་འབྲས་བུ་ཡི་གཟུགས་དེ་ལ་ག་རེ་ཟེར། མྱོང་འགྱུར་གྱི་གཟུགས་ཟེར། ད་ང་ཚོ་གཟུགས། དྲི། རོ། ཨ་ནི། རེད་བ། གཅིག་ག་ལ་སྒྲ། དོན་ལྔའི་ནང་ལ་བཞིར་ཕྱེ། ཨ་ནི་ག་རེ་ཟེར་སོང་། དབང་པོ་ལྔ་ཕྱེ། དབང་པོ་གཟུགས་ཅན་ལྔ་ཡོད་རེད་བ། དེ་དགུ་པོ་དེ་ལ་ཡང་རྒྱུ་འབྱུང་བ་གི་རྒྱུ་བྱས་པ་ལ་བརྟེན་ནས་སྐྱེ་བའི་གི་འབྲས་བུ་ཡིན། འབྲས་བུ་གི་གཟུགས་ཡིན་ཁྱབ་ཀྱི་རེད། མྱོང་འགྱུར་གྱི་གཟུགས་ཡིན་པས་ཁྱབ་རེད། ཆོས་ཁམས་ཤུགས་ཀྱིས་ཀྱང་ད། ཆོས་ཁམས་ཀྱི་ནང་ལ་ཡང་ཤུགས་གཅིག་ཡོད་རེད་བ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས། ང་ཚོ་འདུལ་བ་སྐབས་སུ་འགྲོ་ཚར་ཡིན་པ། འདིའི་སྒང་ལ་འགྲོ་ཚར་རེད་བ། ག་རེ་རེད། དབྱིངས་དང་མཚན་མེད་པ་ཡི་ཡང་། དགེ་དང་མི་དགེ་རྗེས་འབྲེལ་གྱི། འབྱུང་བ་ཕྱི་ནང་རྒྱུ་བྱས་པ་ཟེར་དུས། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་ཁྱད་ཆོས་ལྔ་བཤད་ཡོང་དུས། རྒྱུ་འབྱུང་བ་གི་བྱ་བ་བཤད་ཡོང་དུས་བྱས་ན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ན་རྒྱུ་འབྱུང་བ་དེ་ནས་བྱུང་བའི་གཟུགས་རེད་དེ་ཡང་འདུག་བྱས་ན་དེ་ཡིན་དུས་ཆོས་ཁམས་ཀྱི་ནང་ལོགས་ལ་ཡང་རྣམ་པར་རིག་བྱེད་མ་ཡིན་པའི་གི་གཟུགས་དེ། ཨ་ནི་མྱོང་འགྱུར་གྱི་གཟུགས་རེད། ད་མྱོང་འགྱུར་གྱི་གཟུགས་ག་ཚད་འདུག་ 16་མ་ཟད། ལྔ། དབང་པོ་ལྔ། དོན་ལྔ་ཡིན་ན་རེག་བྱ་ཕུད་པའི་གི་བཞི། དགུ་རེད་བ། དེ་ནས་ཆོས་གང་གི་ཤུགས་ཀྱིས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས། འོ་དེ། ཡིན་པ་ད་སོ་ཐར་གྱི་སྡོམ་པ་དེ་ཚོ། འོ་དེ་ཚོ་ལ་ག་རེ་ཡིན་པས་ཁྱབ་རེད། རྒྱུ་འབྱུང་བ་ལ་བརྟེན་ནས་བྱུང་བའི་འབྲས་བུའི་གཟུགས་ཡིན་པས་ཁྱབ་ཀྱི་ཡོད་རེད། འོ། མཐའ་གཅིག་ཏུ་མྱོང་འགྱུར་གྱི་གཟུགས་ཡིན་མཁན་དེ་ལ་ག་ཚོད་རེད། དགུ་རེད་པས། དགུ་དང་ཕྱེད་རེད་པས། དགུ་དང་ཕྱེད་རེད་བ། ཕྱེད་དང་10་རེད་བ། ཕྱེད་དང་10་ལ་དགུ་རེད་བ་ད། དུ་བྱེད། གཉིས་ཀ་བརྩི་རུང་གི་དེ་ལ། རེག་བྱ་ཕྱེད། རེག་བྱ་རྣམ་པ་གཉིས་ཡིན་ཏེ། འོ་ད་དུ་བྱེད། ད། སེམས་ཁམས་བདུན་པོ་དང་ཆོས་ཁམས་ཀྱི་ཕྱེད། ད་ཆོས་ཁམས་ཕྱེད་འགྲོ་ཚར་བ་བྱེད། ཕྱེད་ལ་ཟེར་ད་གིན་ང་ཚོ་ཡོད་པ་ལ་སྟོན་ཚར་བ། ད་སེམས་ཁམས་བདུན་པོ་དེ་ལ་ག་རེ་ཡིན་པས་ཁྱབ་རེད། གཉིས་ཀ་མ་ཡིན་པས་ཁྱབ། དེ་རེད་བ། རྟེན་རྣམ་པར་ཤེས་པའི་ཁམས་དྲུག་རྟེན་དབང་པོའི་ཁམས་དྲུག་ནི་ཡིད་དབང་ལྷག་ཏུ་ཡོད་བ། སེམས་ཁམས་བདུན་པོ་དེ་ལ་འབྱུང་བའི་གཟུགས་མ་ཡིན་པས་ཁྱབ། མྱོང་འགྱུར་གྱི་གཟུགས་མ་ཡིན་པས་ཁྱབ་རེད། ཁོ་གཟུགས་མ་ཡིན་པས་ཁྱབ་ཡིན་ཙང་དེ་བརྩི་ཡ་མེད་རེད་བ། ཡ། མྱོང་བ་མྱོང་འགྱུར་གྱི་རབ་དབྱེ་ཟེར་ཡ་དེ་འགྲིག་སོང་ང་། ད་མར་ཀློག་བཞག་གིན་ད། ཡང་ཁམས་18་ལས་རེག་བྱ་ཡི་ཁམས་ནི་འབྱུང་བ་དང་འབྱུང་བ་ལས་གྱུར་པའི་རྣམ་པ་གཉིས་ཀ་ཡིན་ཏེ། རྣམ་པ་གཉིས་ནི་ཤོག་ཟེར་ན་ས་ལ་སོགས་པའི་འབྱུང་བ་བཞི་དེ་འབྱུང་བ་གི་གཟུགས་བྱེད། འཇམ་པ་ལ་སོགས་པའི་གི་བདུན་པོ་དེ་འབྱུང་བ་ལས་གྱུར་པའི་གཟུགས་ཡིན་པའི་ཕྱིར་རོ། རེག་བྱ་རྣམ་པ་གཉིས་ཡིན་ཏེ། ཟེར་ནས་འགྲོ་ཚར་སོང་ང་། ད་ལྷག་མ་གཟུགས་ཅན་དགུ་པོ་ནི་ཆོས་ཁམས་ཤུགས་ཀྱིས་ཀྱང་ཟེར་ཡ་དེ་རེད། ལྷག་མ་མིག་ལ་སོགས་པ་གཟུགས་ཅན་དགུ་པོ་ནི་འབྱུང་བ་ལས་གྱུར་པ་ཡིན་ནོ། ད་ལྕམ་དྲལ་དེ་ག་རེ་འདོད་པ་རེད་ཟེར་ན་ཆོས་ཀྱི་ཁམས་ཀྱི་ཤུགས་ཀྱིས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱང་འབྱུང་བ་ལས་གྱུར་པ་ཡིན་ཏེ། ད་ད་གིན་ང་ཚོ་ཡ་གི་སྐྱོར་བ་ནང་བཞིན་བྱས་ནས། འབྱུང་བ་བཞི་དང་རྒྱུར་བྱས་པ་དེ་ནི་རྣམ་རིག་བྱེད་མི་འགྱུར། ཅེས་རིག་བྱེད་མ་ཡིན་པའི་འབྲས་བུ་ཡི་གཟུགས་སུ་འདོད་པའི་ཕྱིར་རོ། ད་ལྷག་མ་དེ་རེད། སེམས་ཀྱི་ཁམས་བདུན་དང་། ད་གིན་ང་ཚོ་ཆོས་ཁམས་ཀྱི་ནང་ལ་རིག་བྱེད་མ་ཡིན་པའི་གཟུགས། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སུ་སྟོན་ཚར་ཡིན་པ། དེ་མ་ཡིན་མཁན་གྱི་ད་ཆོས་ཁམས་ནང་ལ་རྟག་པ་ཚང་མ་འགྲོ་བསྡད་ཡོད་རེད། མཚུངས་ལྡན་གྱི་འདུ་བྱེད་གང་ཡིན་པ་ཚང་མ་འགྲོ་བསྡད་ཡོད་རེད་བ། འོ་དེ་བྱས་ནས་མཚུངས་ལྡན་གྱི་འདུ་བྱེད་ཐམས་ཅད་དང་དེ་ནས་མཚུངས་ལྡན་མ་ཡིན་མཁན་གཟུགས་ཅན་མ་ཡིན་མཁན་མང་པོ་ཡོད་བ། ལྡན་མིན་འདུ་བྱེད་ཡོད་རེད་བ། འོ་དེ་ཚོ་ཐམས་ཅད་ལ་ག་རེ་རེད། གཉིས་ཀ་མ་ཡིན་མཁན། འོ་ལྷག་མ་སེམས་ཀྱི་ཁམས་བདུན་དང་རིག་བྱེད་མ་ཡིན་པ་མ་གཏོགས་པའི་གི་ཆོས་ཀྱི་ཁམས་ནི་འབྱུང་བ་དང་། འབྱུང་འགྱུར་གཉིས་ཀ་མ་ཡིན་ནོ་ཞེས་བྱ་བ། ཨ་ནི་དྲུག་པོ། འོ་ན་འདུག་ད་ཡང་འབྱུང་བ་དང་མྱོང་འགྱུར་གྱི་གཟུགས་མ་ཡིན་ཟེར་གྱི་རེད་བ། འབྱུང་བའི་གཟུགས་ཡང་མ་ཡིན། མྱོང་འགྱུར་གྱི་གཟུགས་ཡང་མ་ཡིན་ཟེར་གྱི་རེད། འབྱུང་བ་ལས་བྱུང་བ་དེ་ཁོ་ཡོད་ཆོག་གི་རེད་བ། འོ་ན་འདུག་འབྱུང་བ་ལས་གྱུར་པའི་གཟུགས་དང་འབྱུང་བའི་གཟུགས་གང་ཡང་མ་རེད། ཡ། འབྱུང་བ་མྱོང་འགྱུར་གྱི་རབ་དབྱེ་འགྲིག་ཚར་སོང་ང་། ད་འདི་སྲིད་དུ་རྩོད་ཡ་གལ་མ་ནི་མར་ཀློག་བཞག་འགྲིག་གི་རེད། འདིར་བཙུན་པ་སངས་རྒྱས་ལྷ་ཡི་སྐྱེ་མཆེད་གཟུགས་ཅན་10་འབྱུང་བ་ཙམ་ཡིན་ནོ་ཞེས་ཟེར་བ་ནི་རིགས་པ་མ་ཡིན་ཏེ། མདོ་ལས་འབྱུང་བ་རྣམས་ནི་བཞི་ཉིད་དུ་གསུངས་པའི་ཕྱིར་རོ་ཞེ་ན། འབྱུང་བ་འདི་ལ་བཞི་མ་གཏོགས་ཁམས་གཟུགས་ཅན་15་འབྱུང་བ་ཡིན་ལབ་གི་མ་རེད། དེ་དག་ཀྱང་སྲ་བ་ལ་སོགས་པའི་མཚན་ཉིད་ཅན་དུ་གསུངས་པའི་ཕྱིར་དང་། འབྱུང་བ་ཟེར་མཁན་དེ་ད་གིན་ང་ཚོ་ས་གཞི་དྲོད་གཤེར་ཐམས་ཅད་ལ་ག་རེ་ཟེར། ཨ་ནི་ག་རེ་ཟེར། ཡ། འབྱུང་བ་ཕྱི་ནང་བཅུད་དེ་འདི་གི་ང་ཚོ་ཡ་གི་ཐ་མ་ཞར་བྱུང་འབྱུང་བ་བཤད་ཡོང་དུས་ག་རེ། ས་གཞི་དྲོད་གཤེར་གཡོ་བ་དང་། ཐ་སྙད་འདི་རེད་པས། ཨོ། མ་རེད། དེ་མ་རེད། ད་ལྟ་ང་ཚོ་ས་གི་མཚན་ཉིད་དང་། ཨ་ནི། འཛིན་པ་ལ་སོགས་ལས་སུ་གྲུབ་ཟེར་ཡོད་པ་དེ་སྒང་ལ་ག་རེ་ཟེར། ས། རེད། འབྱུང་བ་དང་ནི་ས་ཁམས་དང་། ཆུ་དང་མེ་དང་རླུང་ཁམས་རྣམས། འཛིན་པ་ལ་སོགས་ལས་སུ་གྲུབ། ཨོ་དེ། ཨ་ནི། ས་གཤེར་དྲོད་གཉིས་གཡོ་བ་དང་ལབ་རེད་བ། ས་གཤེར་དྲོད་གཉིས་གཡོ་བ་དང་ཟེར་དུས་ཙམ་ན་འབྱུང་བ་བཞི་གི་མཚན་ཉིད་དེ་རེད་བ། སྲ་ཞིང་འཐས་པ། ས། ཨ་ནི། རླན་ཞིང་གཤེར་བ། ཨ་ནི་ག་རེ། ཚ་ཞིང་བསིལ་བ། ཡང་ཞིང་གཡོ་བ། ས་གཤེར་དྲོད་གཉིས་གཡོ་བ་མཚན་ཉིད་དེ་རེད་བ། དེ་འདྲའི་ཅིག་ལ་འབྱུང་བ་ལབ་དགོས་རེད་མ་གཏོགས། གཟུགས་ཅན་གྱི་ཁམས་15་འབྱུང་བ་མ་རེད། ཞེས་དང་། མདོ་ལས་འབྱུང་བ་ནི་བཞི་ཉིད་དུ་གསུངས་པའི་ཕྱིར་དང་། དེ་དག་ཀྱང་སྲ་བ་ལ་སོགས་པའི་མཚན་ཉིད་ཅན་དུ་གསུངས་པའི་ཕྱིར་དང་། སྲ་བ་ལ་སོགས་དག་ཀྱང་རེག་བྱ་ཡིན་པའི་ཕྱིར་དང་། ཞེ་ན་ས་ཆུ་མེ་རླུང་བཞི་དེ་རེག་བྱ་ནང་ལ་བཞག་དགོས་རེད། མིག་ལ་སོགས་པས་སྲ་བ་ལ་སོགས་པ་མི་འཛིན་ཞིང་། ལུས་ཀྱི་དབང་པོས་ཀྱང་ཁ་དོག་ལ་སོགས་པ་མི་འཛིན་པའི་ཕྱིར་དང་། མདོ་ལས་དགེ་སློང་། ཨ་ནི་མིག་ནི་ནང་གི་སྐྱེ་མཆེད་ཡིན་ཏེ། འབྱུང་བ་ཆེན་པོ་བཞི་དང་རྒྱུར་བྱས་པའི་གཟུགས་དང་བ། གཟུགས་དང་བ་གཟུགས་ཅན་དུ་བསྟན་པ། གཟུགས་ཅན་དུ། གཟུགས་ཅན་བསྟན་དུ་མེད་ལ་ཐོགས་པ་དང་བཅས་པ་ཞེས་བྱ་བ་ལ་སོགས་པ་གསུངས་པའི་ཕྱིར་རོ། མདོ་ཡི་སྐབས་སུ་ག་རེ་ལབ་སོང་། མིག་གི་སྐྱེ་མཆེད་དེ། ནང་གི་སྐྱེ་མཆེད་ཡིན་ལབ་འདུག་ནང་གི་གཟུགས་ཅན་དང་བར་དམིགས་པ་ཟེར། ང་ཚོ་ཡ་གི་དབང་པོ་ལྔ་མཚན་ཉིད་སྒོ་ནས་ཕྱེ་འོང་འདི་བཤད་ཡོད་བ། ཅེས་མདོ་ཡི་སྐབས་སུ་ལ་ཡང་ག་མིག་གི་ ནང་གི་སྐྱེ་མཆེད་ཡིན་ས་ཨ་འདུག་ད་ང་ཚོ་འབྱུང་བ་ལ་ཕྱིའི་སྐྱེ་མཆེད་ཡིན་པས་ཁྱབ་རོ། བྱས་ཙང་དེ་ཡིན་དུས་འབྱུང་བ་འཐད་ཀྱི་མ་རེད། འོ་ན་མདོ་ལས། གང་མིག་གིས་ཤ་ཡི་གོང་བུ་ལ། ཨ་ནི་ག་རེ་ཟེར། སྲ་བ་མཁྲེགས་པར་གྱུར་པ་གང་ཡིན་པ། སྲ་བ་མཁྲེགས་པར་གྱུར་པ། སྲ་བ་ཞེས་དེ་མཁྲེགས་པོ་ལབ་ཀྱི་ཡོད་ན་ཅི་མ་རེད། ཨ་ནི། སྲ་བ་ཟེར་རྒྱུ་དང་སྲ་བ་ཞེས་དང་མཁྲེགས་པོ་གཉིས་ཀ་ལ་གོ་ཡ་ཡོད་ས་རེད་པས། མཁྲེགས་པར་གྱུར་པ་ཟེར་དུས། ཅིག་ག་ཟེར་དགོས་རེད། ཤིང་མཁྲེགས་པོ་ནང་ལོགས་ལ་ཁམས་དེ་ངེས་སྦྱོར་བ། ཁོང་སྟོང་མ་ཡིན་པ་བྱས་ནས། འོ་དེ་འདྲ་འདྲ་ཅིག་ལབ་དགོས་ཡོད་དྲན་སོང་། འོ་དེ་ཡིན་དུས། སྲ་བ་མཁྲེགས་པར་གྱུར་པ་གང་ཡིན་པ། ཞེས་གསུངས་པའི་དོན་ཇི་ལྟར་ཞེ་ན། དེ་ནི་དབང་པོ་དང་ཚོགས་པའི་གི་དབང་རྟེན་གྱི་དབང་དུ་བྱས་ནས་གསུངས་པ་ཡིན་པའི་ཕྱིར་དང་། དགེ་སློང་མི་འདི་ནི་ཁམས་དྲུག་པ་ཡིན་ནོ་ཞེས་གསུངས་པའང་ག་རེ། ཞེས་པའང་སེམས་ཅན་གྱི་རྫས་ཀྱི་གཞི་བསྟན་པའི་ཕྱིར་གསུངས་པ་ཡིན་གྱི་དེ་ཙམ་ཁོ་ན་ནི་མ་ཡིན་ཏེ། སེམས་ལས་བྱུང་བ་རྣམས་མེད་པར་ཐལ་བའི་ཕྱིར་དང་། རྣམ་ཤེས་ཉིད་སེམས་ལས་བྱུང་བ་མ་ཡིན་ཏེ། མདོ་ལས། འདུ་ཤེས་དང་སེམས་པའི་ཆོས་འདི་ནི་སེམས་ལས་བྱུང་བའི་སེམས་ལ་བརྟེན་པའོ་ཞེས་པ་དང་། སེམས་འདོད་ཆགས་དང་བཅས་པ་ལ་སོགས་པ་གསུངས་པའི་ཕྱིར་རོ། ཡ་ད་འགྲིག་གི་འདུག་ད་ང་ཚོ་ག་རེ་རེད་སོ། རབ་བྱེད། རབ་དབྱེ་བཞི་པ་རེད་གསུམ་པ་རེད། བཞི་པ། ད་བསགས་མ་བསགས་ཀྱི་རབ་དབྱེ་དེར་ད། བསགས་མ་བསགས་ཀྱི་རབ་དབྱེ། རྩ་བ་ཚིག་རྐང་གཅིག་མ་དེ་མི་འདུག་བ། གཟུགས་ཅན་10་ནི་བསགས་པའོ་དེར་ད། ཁམས་གཟུགས་ཅན་10་པོ་དེ་ལ་ག་རེ་ཡིན་པས་ཁྱབ་ལབ་སོང་། མཐའ་གཅིག་ཏུ་བསགས་པ་ཡིན་པས་ཁྱབ། ད་ལྷག་མ་ག་ཚོད་ཡོད་རེད། བརྒྱད་ཡོད་རོ། བརྒྱད་པོ་དེ་ལ་བསགས་པ་མ་ཡིན་པས་ཁྱབ་ཟེར་བ་རེད། ཨ་ནི་སེམས་ཁམས་བདུན་པོ་དེ་ལ་བསགས་པ་མ་ཡིན་པར་ཐལ། བསགས་པ་ཡིན་པ་དང་འདོད་བསགས་ཡིན་པའི་ཕྱིར་ལབ་ན། འདོད་བསགས་མ་ཡིན་ཟེར། འདོད་བསགས་མ་ཡིན་ན། མིག་སོགས་ཆོས་ཅན། གཞན་དོན་ཞེས་དེ་འདོད་བསགས་ཡིན་པས་ལབ་དུས། ཕྱོགས་ཆོས་མ་གྲུབ་པར་ཐལ། ཤེས་བྱ་21་ཆོས་ཅན་གསུངས་བསྡད་ཡོད་རོ། ཤེས་བྱ་21་ནང་བློ་དབང་ཆེན་པོ་ཡོད་རོ། བློ་དབང་ཆེན་པོ་ཤེས་པ་ཡིན་ས་རེད། འདོད་བསགས་གྲུབ་ཡ་མེད་པའི་ཕྱིར། འདུས་ཤིང་བསགས་པ་ཟེར་ཏེ། འདུས་བསགས་ཟེར་དུས་ག་ལ་ཡང་། ཅང་ན་འདི་ག་དུར་ཡོད་དགོངས་པ་རེད་ཟེར་ནས་ཡོད། ཚད་མ་རིགས་གཞན་ཚོ་ནང་ལ་ཡོད་ར། འདུས་བསགས་ཟེར་དུས། རྡུལ་ཕྲན་འདུས་ཤིང་བསགས་པ་དང་སྐད་ཅིག་འདུས་ཤིང་བསགས་པ་གཉིས་ཀ་ལ་གོ་བ་ཡང་བཞག་པ་ཡིན་པའི་ཕྱིར། དེ་ལ་རེད་བ། རྡུལ་ཕྲན་འདུས་ཤིང་བསགས་པ། སྐད་ཅིག་འདུས་ཤིང་བསགས་པ་གཉིས་ཀ་ལ་གོ་བ་རེད། བྱས་ཙང་དེ་ཡིན་དུས་འདོད་བསགས་ཡིན་པས་ཁྱབ་ཟེར། ཤུགས་ཅན་ནི་ང་ཚོ་ག་སོ་ལུས་ཟེར་དུས་སྐབས་ལ་ཡང་ཀ་ཡ་ཟེར་ཡ་ཡིན་པ་ཡོད་དྲན་སོང་། བྱས་ཙང་འདུས་ཤིང་བསགས་པ་ཟེར་དུས་དེ་འདྲ་ཅིག་བསམ་བཏང་བ་ཡིན་ན། རྡུལ་ཕྲན་གྱི་འདུས་ཤིང་བསགས་པ་དང་སྐད་ཅིག་གི་འདུས་ཤིང་བསགས་པ་ཡིན་ན། འདུས་བྱས་ཡིན་ན་ལུས་ཡིན་པས་ཁྱབ་གསུངས་ནས་ཆགས་འགྲོ་གི་འདུག་བྱས་ཙང་ང་ཚོ་བསམ་གཟུགས་སྐབས་དུ་ལུས་དང་ལུས་ངག་གཉིས་དོན་གཅིག་ཡིན་ཟེར་གཅིག་དང་ཡང་ག་རེ། ཡང་ལུས་དང་ལུས་ཀྱི་སྐྱེ་མཆེད་ཡིན་པ། ལུས། ལུས་ཀྱི་ཁམས། ལུས་ཀྱི་སྐྱེ་མཆེད། མིག་མིག་གི་ཁམས། རོ། མིག་གི་ཁམས། མིག་གི་སྐྱེ་མཆེད་དོན་གཅིག་པ་ཡིན་ས་རེད། དེ་བ་ནི་ཡིད། ཡིད་ཀྱི་ཁམས། ཡིད་ཀྱི་སྐྱེ་མཆེད་པ་དོན་གཅིག་ཡིན་ཟེར་ཡོད། དེ་ཡིན་ན་ལུས། ཨ་ནི་ག་རེ་ལུས་ཀྱི་ཁམས། ལུས་ཀྱི་སྐྱེ་མཆེད། དོན་གཅིག་ཡིན་ན་ཡང་ལུས་འདི་ལ། རེག་བྱ་ག་རེ། རེག་བྱ་སྐྱེ་མཆེད་སྦྱར་ནོ་མ་རེད། རེད་བ། དེ་རྗེས་ལ་བར་ཡང་བསམ་གཟུགས་ཁ་ཐོག་ལ་བྱས་ན་ལུས་འདི་ལ་ག་རེ་ཟེར། ག་རེ་ཟེར། ཕྱི་ནང་ལུས་འདི་ལ། ལུས་ནང་གི་ལུས་ཕྱིའི་ལུས། ཕྱི་ནང་གཉིས་ཀ་ལུས་སྐབས་བཞི་པ་ཁ་ཐོག་གཅིག་ཡོད་རུང་། བསམ་གཟུགས་ཁ་ཐོག་ལ། ཨ་ནི། ལུས་ཤིན་སྦྱངས་ཀྱིས་ཟིན་ཟེར་ཡ་དེ་ལུས་ཤིན་སྦྱངས་དེ་ལུས་ཀྱི་རེག་བྱ་ཁྱད་པར་ཅན་ལ་བཞག་ཡིན་པ། འདུག་བྱས་ཙང་སྐབས་གཅིག་ལ་ལུས་ལ་ལུས་དབང་ཡིན་དགོས་ཟེར་གཅིག་ཡང་སྐབས་གཅིག་ལ་ལུས་ལ་ག་རེ། རེག་བྱ་སྐྱེ་མཆེད་ཡིན་དགོས་ཟེར་གཉིས་ཡོང་གི་འདུག་བ། ཡང་སྐབས་གཅིག་ལ་ཡང་ལུས་ཟེར་དེ། ཨ་ནི་འདུས་བྱས་ཡིན་ན་ལུས་ཡིན་པས་ཁྱབ་པ་འདྲ་ཞིག་འདུས་ཤིང་བསགས་པ་ལ་བྱས་ན་ལུས་ཡིན་པས་ཁྱབ་འགྲོ་གི་ད་སྐབས་སྐབས་ལ་གོ་ཡ་ནི་ཅི་རེད་འདུག་དེ་དེ་འདྲ་ཞིག་ལབ་དགོས་འདུག་ད་ནི་དེ་འདི་ག་དུས་གཟུགས་ཅན་10་ནི་བསགས་པའོ་རྩ་བ་དེ་ལབ་པ་རེད། གཟུགས་ཅན་10་ནི་བསགས་པ་ཡིན་ན་སེམས་ཀྱི་ཁམས་བདུན་དེ་བསགས་པ་མ་ཡིན་པ་དང་། བསགས་པ་ཡིན་པ་འདུས་ཤིང་བསགས་པ་འདུས་བསགས་ཡིན་པའི་ཕྱིར། འདུས་བསགས་ཡིན་པ་ད་གིན་གྲུབ་ཚར་སོང་། ཡིན་ན་འདི་ག་དུས་ལ་རྡུལ་ཕྲན་བསགས་པ་ལ་སྦྱར་འདུག་བྱས་ན་གཟུགས་ཅན་10་ནི་བསགས་པ་ཟེར་ཡ་གི་བསགས་པ་འདི་ག་དུས་བསགས་པ་དེ་ག་ལ་སོ། ད་གིན་ང་ཚོ་ལབ་པ་ནང་བཞིན་རྡུལ་ཕྲན་བསགས་པ་དང་། སྐད་ཅིག་འདུས་ཤིང་བསགས་པ་གཉིས་ཀྱི་ནང་ལོགས་ག་རེ་རེད། རྡུལ་ཕྲན་བསགས་པ་དེ་ལ། སྤྱོད་འཇུག་ནང་ལ་ཡོང་གི་འདུག་ཨ་ནི་ཁམས་གཟུགས་ཅན་18་ལས་ཡང་ཁམས་18་ལས་མིག་ལ་སོགས་པའི་ཁམས་གཟུགས་ཅན་10་ནི། གཅིག་ཏུ་རྡུལ་ཕྲན་བསགས་པའོ་ཟེར་འདུག་ཡིག་ཆུང་ནང་ལ་བྱས་ན་རྡུལ་ཕྲན་འདོད་པའི་ཕྱིར། གཅིག་ཏུ་རྡུལ་ཕྲན་བསགས་པའོ། ལྷག་མ་བརྒྱད་ནི་བསགས་པ་མ་ཡིན་པའོ་ཟེར་འདུག་གཅིག་ཏུ་རྡུལ་ཕྲན་བསགས་པ་ཡིན་ད་ཁ་སང་ང་ཚོ་ལ་ཡ་དེ་ནང་བཞིན་རེད། གཅིག་ཏུ་རྡུལ་ཕྲན་བསགས་པ་ཡིན་པས་ཁྱབ་པ་དང་། རྡུལ་ཕྲན་བསགས་པ་ཡིན་པས་ཁྱབ་ན་བྱས་ཙང་ད་གིན་ང་ཚོ་ནི་ག་རེ་ལབ་སོང་། རྡུལ་ཕྲ་རབ་དེ་ལ་རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ་གཉིས་ཡོད་རེད་བ། དེ་གི་ནང་ལོགས་ལ་རྫས་རྡུལ་ཕྲ་རབ་དེ་ཆོས་ཅན། ཨ་ནི་ག་རེ་ལབ་སོང་། གཅིག་ཏུ་རྡུལ་ཕྲན་བསགས་པ་ཡིན་པ་དང་རྡུལ་ཕྲན་བསགས་པ་ཡིན་པ་དང་། འོ་འདབ་མའི་ཡན་གར་བ་ལ་སྦྱར་རོ། པེ་ཅིང་གི་དང་འདི་ཁ་ཐུག་གནས་གཉིས་པ་དང་ང་ཚོ་གནས་གཉིས་པ་ཁ་ཐུག་ཡོང་གི་རེད། རྡུལ་ཕྲ་རབ་དེ་ལ་རྫས་རྡུལ་ཕྲ་རབ་བསགས་རྡུལ་ཕྲ་རབ་གཉིས་བཞག་ནས། རྫས་རྡུལ་ཕྲ་རབ་དེ་ལ་རྡུལ་ཕྲན་འདབ་མའི་ཡན་གར་བ་དེ་ལ་ཡང་རྫས་རྡུལ་ཕྲ་རབ་བྱས། ད་རྡུལ་ཕྲན་འདབ་མའི་ཡན་གར་བ་གཉིས་འདོད་ཀྱི་གསུམ་མ་འདོད་མཁན་དེ་ལ་བསགས་རྡུལ་ཕྲ་རབ་ལ་སྦྱར་རོ། ཡིན་ནའང་མཛོད་རབ་འབྲས་ནང་ལ་བསགས་རྡུལ་ཕྲ་རབ་དེ་ཡང་ཨ་ནི་ག་རེ་ཟེར་སོང་། ཨོ། ག་རེ་ཟེར་སོང་། ད་འགྲེལ་པ་ལས་ག་རེ་ཟེར་ད་ང་རྩ་བ་འགྲོ་གི་དེ་ག་ཏུ་ཚིག་དེ་འགྲོ་གི་མི་འདུག་རྡུལ་ཆུང་བ་མཐར་ཐུག་པ་ཡིན་ལབ་འདུག་བསགས་པའི་རྡུལ་ཕྲ་རབ་ནི་རྡུལ་ཆུང་བ་མཐར་ཐུག་པ། མི་མངོན་པ་ཡིན་ཟེར་འདུག་མི་མངོན་པ། རྒན་འདི་འདི་འགྲངས་ཡོད་དྲན་སོང་། འདིར། རང་འགྲེལ་ལས་ཐམས་ཅད་ལས་ཕྲ་བའི་གཟུགས་ནི་བསགས་པའི་རྡུལ་ཕྲ་རབ་ཅེས་བྱ་སྟེ་གསུངས་ཏེ། དེ་ལས་ཆེས་ཆུང་བ་ནི་མི་མངོན་པའོ། བྱས་ཙང་ཐམས་ཅད་ལས་ཕྲ་བའི་གཟུགས་ནི་བསགས་པའི་རྡུལ་ཕྲ་རབ་ཅེས་བྱ་སྟེ་ལབ་རེད་བ། བྱས་ཙང་ད་ནི་བསགས་རྡུལ་ཕྲ་རབ་དང་རྫས་རྡུལ་ཕྲ་རབ་ཀྱི་ཁྱད་པར་བཤད་ཡོད་ནི་ཕལ་ཆེར་བསོད་ནམས་གྲགས་པ་གིས་རྫས་ཀྱི་རྡུལ་ཕྲ་རབ་དང་བསགས་པའི་རྡུལ་ཕྲ་རབ་གཉིས་ལ་ཁྱད་པར་ལ་ཁ་ཅིག་གིས་སྔ་མ་གཟུགས་ཀྱི་ཆུང་བ་མཐར་ཐུག་ཕྱི་མ་དེ་མ་ཡིན་པ་ཟེར་བ་དེ་མི་འཐད་དེ་བཀག་འདུག་བྱས་ཙང་ཕྲ་རགས་ཀྱི་ཐོག་ནས་ཁྱད་པར་འགྲིག་གི་མ་རེད། བྱས་ཙང་སྔ་མ་གཟུགས་ཀྱི་ཆུང་མཐའ་མཐར་ཐུག་རེད། རྫས་རྡུལ་ཕྲ་རབ་དེ་གཟུགས་ཀྱི་ཆུང་བ་མཐར་ཐུག་པ་རེད། བསགས་རྡུལ་ཕྲ་རབ་དེ་ཆུང་བ་མཐར་ཐུག་པ་མ་རེད་ཟེར་དེ་འདྲའི་གི་ཐོག་ནས་ཁྱད་པར་འབྱེད་པ་ནི་མི་འཐད་དེ། བྱས་ཙང་རང་འགྲེལ་གྱི་ལུང་དྲངས་ནས་ཐམས་ཅད་ལས་ཕྲ་བའི་གཟུགས་ནི་བསགས་པའི་རྡུལ་ཕྲ་རབ་ཅེས་བྱ་སྟེ་དེ་ལས་ཆེས་ཆུང་བ་མི་མངོན་པའོ་ཟེར་དུས། བསགས་རྡུལ་ཕྲ་རབ་དེ་ཡང་ག་རེ་ཆུང་མཐའ་མཐར་ཐུག་པ་རེད། འོ་འདི་ཐུགས་སུ་ཆུད་ནས། ད་དེའི་འོག་ཏུ་ལ་ཡང་པཎ་ཆེན་གྱིས་བྱས་ན་རྫས་རྡུལ་དང་བསགས་རྡུལ་གཉིས་ཀྱི་ཁྱད་པར་ག་རེ་བཞག་བཞག་ཟེར་ན་འདི་རེད། སྔ་མ། རྡུལ་གང་དང་ཡང་ལྷན་ཅིག་མ་བྱུང་བར་དང་པོ་སྐྱེས་པའི་རྡུལ་ཕྲ་རབ་ཅེས་ཡང་འཇུག་བྱས་ན་རྫས་རྡུལ་ཕྲ་རབ་ཟེར་ཡ་འདི་ལ་ཡང་རྡུལ་ཕྲན་འདབ་མའི་ཡན་གར་བ་གང་དང་ཡང་མ་འདུས་ངེས་སྦྱོར་བ། འོ་འདི་ལ་ཡང་རྫས་རྡུལ་ཕྲ་རབ་ཅེས། ཕྱི་མ་ནི་རྡུལ་དེ་དག་གཉིས་ཙམ་འདུས་པ་ལ་འཇུག་པའི་ཕྱིར། བྱས་ཙང་གཉིས་ཙམ་འདུས། རྫས་རྡུལ་གཉིས་ཙམ་འདུས་ངེས། གསུམ་ཡན་ཆད་མི་འདུས་ངེས་དེ་ལ་ག་རེ་ཟེར། བསགས་རྡུལ་ཕྲ་རབ་རེད། བྱས་འདི་འདྲ་ལ་བལྟ་བ་ཡིན་ན་ཨ་ནི་བསགས་རྡུལ་ཕྲ་རབ་དེ་རྫས་རྡུལ་ཕྲ་རབ་ལས་རགས་འགྲོ་ཚར་སོང་། རེད་བ། ཨ་ནི་དེ་ཡིན་ན་ཐམས་ཅད་ལས་ཕྲ་བའི་གཟུགས་དེ་བསགས་རྡུལ་ཕྲ་རབ་མ་ཡིན་པར་ཐལ། མ་ཡིན་པར་ཐལ། དེ་ལས་ཐམས་ཅད་ལས་ཕྲ་བའི་གཟུགས་དེ་རྫས་རྡུལ་ཕྲ་རབ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་དང་། རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ་གཉིས་པོ་དེ་ལ་ཡང་ཁྱད་པར་འབྱེད་ཡོང་དུས་པཎ་ཆེན་གྱིས་བྱས་ན་རྫས་རྡུལ་ཕྲ་རབ་དེ་ལ་ཡང་གང་དང་ཡང་ལྷན་ཅིག་ཏུ་མ་འདུས་ངེས་ཀྱི་རྡུལ་ཕྲན་འདབ་མའི་ཡན་གར་བ་དེ་ལ་བཞག་ཡོང་གི་འདུག་བསགས་རྡུལ་ཕྲ་རབ་དེ་རྡུལ་ཕྲན་གཉིས་འདུས་ཤིང་གསུམ་མ་འདུས་ངེས་དེ་ལ་བཞག་ཡོང་གི་འདུག་དེ་ཡིན་ན་ཐམས་ཅད་ལས་ཕྲ་བའི་གཟུགས་དེ་བསགས་རྡུལ་ཕྲ་རབ་མ་ཡིན་པར་ཐལ། དེ་ལས་ཆེས་ཆུང་བ་མི་མངོན་པའོ་ལབ་ཀྱི་འདུག་དེ་ལས་ཆེས་ཆུང་བ་མི་མངོན་པ་མ་ཡིན་པར་ཐལ། བསགས་རྡུལ་ལས་ཆེས་ཆུང་བ་རྫས་རྡུལ་ཕྲ་རབ་ཏུ་ཡོད་པའི་ཕྱིར། ཡོད་པར་ཐལ། རྫས་རྡུལ་ཕྲ་རབ་དེ་རྡུལ་ཕྲན་གང་དང་ལྷན་ཅིག་ཏུ་མ་འདུས་པར་ཁོ་རང་འདབ་མའི་ཡན་གར་བ་དེ་བྱས། བསགས་རྡུལ་ཕྲ་རབ་དེ་རྫས་རྡུལ་ཕྲ་རབ་གཉིས་འདུས་ངེས། གསུམ་མ་འདུས་པ་ཅན་བྱས་ལ་བཞག་རེད་བ། འོ་དེ་འདྲ་ལྟ་སྟངས་དེ་གི་ལྟ་མ་ཤེས་མ་ཤེས་འོག་ལ་ཡོང་གི་རེད་བ། བྱས་ཙང་དེ་ཡིན་དུས་དེ་ལྟ་བུའི་གི་ད་ལྟ་ང་ཚོ་བྱས་ཙང་རྫས་རྡུལ་ཕྲ་རབ་དེ་གཟུགས་ཅན་གྱི་ཁམས་10་ནང་ལ་བཞག་གི་རེད་བཞག་གི་མ་རེད། ཁ་སང་ང་ཚོ་དོགས་གཅོད་བྱེད་ས་ཡིན་པ་རེད་བ། གཟུགས་ཅན་གྱི་ཁམས་10་ནང་ལ་མི་བཞག་ན་ཨ་ནི་དེ་ག་བ་ལ་བཞག་འགྲོ་བ་ད། བྱས་ཙང་ཨ་ནི་གཏན་མེད་ཐོབ་མེད་ཀྱི་གཟུགས་ཡིན་ལབ་དགོས་ཀྱི་འདུག་རེད་བ། གཏན་དུ་ཡང་མེད། ཐོབ་པ་ཡང་མེད་པའི་གཟུགས་དུ་ཆགས་ཚར་རོ། དེ་ཆགས་སོང་ན་གཏན་མེད་ཐོབ་མེད་ཀྱི་གཟུགས་དེ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་མ་ཁྱབ་པར་ཐལ། དེ་ལྟར་བཏང་ཡོང་པ་ཁ་སང་ང་ཚོ་མཆིམས་མཛོད་ཀྱི་ལུང་དྲངས་ནས། ཅི་ལ་མདོ་ཡི་སྐབས་གཏན་མེད་ཐོབ་མེད་ཀྱི་གཟུགས་གསུངས་པ་གང་ཞིག་ཨ་ནི་རྣམ་པར་རིག་བྱེད་གཏན་མེད་ཐོབ་མེད་ཀྱི་གཟུགས་གང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལས་མ་འདས་པའི་ཕྱིར་ལ་ཡོད། ཅེ་ན་གཏན་མེད་ཐབས་མེད་ཀྱི་གཟུགས་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལས་མ་འདས་པའི་ཕྱིར། འོ་ད་འདི་སྐབས་དུ་རྟགས་གསལ་གཅིག་པ་རེད། གཟུགས་ཅན་12་བསགས་པའོ་ཟེར་ཡ་གི། ཅེ་ད་བསགས་པའི་དོན་དག་ག་རེ་རེད། ཨ་ནི་གཟུགས་ཅན་10་པོ་དེ་ལ་ཁམས་གཟུགས་ཅན་10་པོ་དེ་ལ་བསགས་པ་ཡིན་པས་ཁྱབ་དང་མ་ཁྱབ། ཁྱབ་ན་ད་གིན་ང་ཚོ། ཅེ་ན་རྫས་རྡུལ་ཕྲ་རབ་ཏུ་ཆོས་ཅན། བསགས་པ་ཡིན་པར་ཐལ། བསགས་པ་མ་ཡིན་ད་གིན་ལབ་ཚར་སོང་། འོ་འདུག་ཟེར། བསགས་རྡུལ་ཕྲ་རབ་དང་རྫས་རྡུལ་ཕྲ་རབ་གཉིས་བཞག་པ་རེད་བ། དེ་ནང་ལ་བྱས་ན་ཁྱབ་པ་དེ་འཇལ་བ་རེད། འོ་འདི་ནི་རྟགས་གསལ་གཏོང་བསྡད་ཀྱི་རེད།